ངས་སློབ་ཚན་འགོ་བཙུགས་ཀྱི་ཡིན་ད། མདང་དགོང་ང་ཚོ་ག་རེ་སྦྱངས་རེད་ཟེར་ལབ་ན། ཨ་ནི་བོད་ཀྱི་རྒྱལ་ས་ལྷ་ས་ཟེར་དེ་སྦྱངས་རེད་བ། སློབ་ཚན་དེ། ཨ་ནི་དེའི་འོག་ལ་མར་ཁྲིད་ཡིན་ད། དེའི་མདང་དགོང་གི་གཤམ་ལ་ག་རེ་ཡོད་ཟེར་ལབ་ན། གླུ་གཞས་ཟེར་གཞས་ཤིག་འདུག་བ། གཞས་དེ་དེ་རིང་ང་ཚོས་གཞས་བཏང་མཁན་དེ་སུ་རེད་ཟེར་ལབ་ན། ནོར་འཛིན་གྱིས་གཞས་བཏང་རེད། ཁྱོད་ཚོ་ཡག་པོ་ཉན་ཤོག་ཨ། ནོར་འཛིན་གཞས་བཏང་ཡོད་རེད་བ། ནོར་འཛིན། ནོར་འཛིན་སྐད་སྙན་པོ་ཞིག་ཡོད་ཨ། ནོར་འཛིན་ཨ། རྩེད་མོ་རྩེ། འདི་གླུ་གཞས་ཟེར་ང་ཚོ་སློབ་ཚན་ནང་ཡོད་རེད། ངས་དེ་རིང་འདིར་འགྲེལ་བཤད་ཞིག་ཞུ། ཨ་ནི་རྗེས་ལ་མདང་དགོང་གི་སློབ་ཚན་དེ་མུ་མཐུད་དུ་མར་འགྲོ་ཡིན་ད་ལོ། ནོར་བུ་མེད་དུ་མ་སོང་། ཁྱོད་ཚོ་འདི་གླུ་གཞས་དེ་གོ་མྱོང་འདུག་བ། ལྷ་ས་ནོར་བུ་གླིང་ལ་ནོར་བུ་མི་འདུག་མ་སོང་། ཇོ་ཤཱཀ་ཡིད་བཞིན་ནོར་བུ་ནོར་བུ་མིན་ན་གང་རེད་ཟེར་ལབ་རེད། འོང་དེ། ད་འདི་གི་དོན་དག་ག་ལབ་ཟེར་ལབ་ན། མདང་དགོང་ང་ཚོ་གི་བོད་ཀྱི་རྒྱལ་ས་ལྷ་ས་ཟེར་སྦྱངས་བསྡད་ཡོད་རེད་བ། འོང་དེ་རེད། ད་ལྷ་ས་ནོར་བུ་གླིང་གི་ལྷ་ས་ལ་ད་དཔེར་ན་རྒྱལ་བ་རིན་པོ་ཆེ་ནོར་བུ་བཟོ་འདྲ་བ་ཡིན་པ་ན། རྒྱལ་བ་རིན་པོ་ཆེ་ཨ་ནི་བཞུགས་ས་གི་ཡུལ་བྱས། ད་ནང་བཞིན་གྱི་ཡང་བོད་ལ་ཨ་ནི་ད་ལྟ་དེ་ག་ས་ལྷ་ས་ལ་ག་རེ་ཡོད་རེད་ཟེར་ལབ་ན། ཇོ་བོ་ཤཱཀྱ་མུ་ནེ་ཟེར། ཇོ་བོ་མི་ཕྱེད་རྡོ་རྗེ་ཟེར་ལབ་ན། ཇོ་བོ་རྩ་ཆེན་པོ་གཉིས་ཡོད་རེད། དེ་ཚོ་ཨ་ནི་བོད་ཀྱི་ས་ཆ་ག་བ་ཡོད་ཟེར་ན་ལྷ་ས་ལ་ཡོད་རེད། བྱས་ཙང་ཨ་ནི་ལྷ་ས་དེ་ནོར་བུ་བཞུགས་ས་གི་གླིང་གོ་ས་ཆ་ཅིག་རེད། འོ་དེ་འདྲའི་གི་ས་ཆ་དེ་ལ་ནོར་བུ་མི་འདུག་མ་སོང་ཟེར་ན། སོང་བ་ལབ་ན་ལབ་པའི་དོན་དག་རེད་བ། རེད་བ་ཡ། སོང་བ་ཟེར་ན་ལབ་པའི་གི་ཞེ་ས་རེད། ཤེས་སོང་བ། ཁྱོད་རང་གིས་ལྷ་ས་ནོར་བུ་གླིང་ལ་ནོར་བུ་མི་འདུག་མ་ལབ་ཨ་ལབ་རེད། ད་ག་རེ་ཅིག་རེད་ཟེར་ལབ་ན། ལྷ་ས་ལ་ཇོ་ཤཱཀ་ཡིད་བཞིན་ནོར་བུ་ཡོད་རེད་བ་ཟེར། ཇོ་ཤཱཀ་ཡིད་བཞིན་ནོར་བུ་དེ་ནོར་བུ་མིན་ན་ནི་ག་རེ་རེད་ཟེར་ལབ་རེད། ད་མདོར་བསྡུས་ནས་ཞུ་བ་ན། ཨ་ནི་ལྷ་ས་ལ་ནི་ཇོ་ཤཱཀ་ཡིད་བཞིན་ནོར་བུ་ཡོད་རེད། དེ་འདྲ་སོང་ཙང་ལྷ་ས་ལ་ནོར་བུ་ཡོད་རེད་ཟེར། འོ་དེ་དོན་དག་རེད། མཁྱེན་སོང་བས། ལྷ་ས་ནོར་བུ་གླིང་ལ་ནོར་བུ་མི་འདུག་མ་སོང་ཟེར། འོ་འདི་སོང་ཟེར་ལབ་ན་ལབ་པ། ལྷ་ས་ལ་ནོར་བུ་མི་འདུག་མ་ལབ་ལབ་རེད། ཇོ་ཤཱཀ་ཡིད་བཞིན་ནོར་བུ་ནི། ཇོ་ཤཱཀ་ཡིད་བཞིན་ནོར་བུ་ཟེར་ལ་ང་ཚོ་ཇོ་བོ་ལྷ་སའི་ཇོ་བོ་ཟེར་བ། ཇོ་བོ་ཨ་ནི་མི་ཕྱེད་རྡོ་རྗེ། ཇོ་བོ་ཤཱཀྱ་མུ་ནེ་ཟེར་ང་ཚོ་ཇོ་བོ་རྩ་ཆེན་པོ་གཉིས་བརྩི་གི་ཡོད་རེད། འོ་འདིའི་གི་ཇོ་བོ་དེ་ནོར་བུ་རེད་བ། དེ་ནི་ནོར་བུ་དེ་ཨ་ནི་ལྷ་ས་ཡོད་རེད། དེ་ནོར་བུ་མེད་ན་ག་རེ་རེད་ཟེར། འོ་དེ་རེད་ཡ། ད་འོ་དེ་ཡིན་ད། གནམ་ལ་འཁོར་ལོ་རྩིབས་བརྒྱད། ས་ལ་པདྨ་འདབ་བརྒྱད། བར་སྣང་བཀྲ་ཤིས་རྟགས་བརྒྱད། དགའ་སྐྱིད་འཛོམས་པའི་ཞིང་ས་ཟེར་ལབ་རེད། འདི་གི་ཞིང་ས་ཟེར་ལབ་ན་ས་ཆ་གོ་དགོས་རེད། ག་རེ་རེད་ལབ་ན་ད་ལྟ་ང་ཚོས་ག་རེ་བཤད་བསྡད་ཡོད་རེད། ལྷ་ས་བཤད་བསྡད་ཡོད་རེད་བ། མ་རེད་པས། ལྷ་ས་འགྲེལ་བཤད་རྒྱག་བསྡད་ཡོད་རེད་བ། ལགས་རེད་རྒན་ལགས། ཨོ་ལྷ་ས་ལ་ནི་ཇོ་བོ་ཤཱཀྱ་མུ་ནེ། ཇོ་ཤཱཀ་ཡིད་བཞིན་ནོར་བུ་ཡོད་རེད། དེ་འདྲ་སོང་ཙང་ལྷ་ས་ལ་ནོར་བུ་མི་འདུག་མ་ལབ་ཟེར། ལྷ་ས་ལ་ཇོ་ཤཱཀ་ཡིད་བཞིན་ནོར་བུ་ཡོད་རེད། ད་ང་ལ་སོང་ཨ། ད་ལྷ་ས་དེ་ག་རེ་ཡོད་ཟེར་ན། དགའ་སྐྱིད་འཛོམས་པའི་ཞིང་ས་ཟེར་ལབ་རེད། ད་ལྷ་ས་ཟེར་དེ་མི་མང་ཕ་གི་འཛོམས་པའི་སྐབས་ལ་དགའ་དགའ་སྤྲོ་སྤྲོ། དགའ་ཞིང་སྤྲོ་ཞིང་། དགའ་བོ་དང་སྐྱིད་པོའི་ངང་ནས་འཛོམས་བསྡད་ས་གི་ས་ཆ་ཅིག་རེད་བ་ཟེར་ལབ་རེད་བ། ད་འདི་གི་ས་ཆ་དེ་ག་རེ་ཡོད་ཟེར་ལབ་ན། འདི་ཟེར་དང་འདི། གནམ། ས། བར་སྣང་ཟེར་ན། ག་ས་ང་ཚོ་གི་གནས་ལབ་རེད་བ། ས་ཆ། ས་ཆ་ཚོ་འདྲ་བ་གསུམ་བཤད་སོང་བ། དང་པོ་དེ་ག་རེ་རེད། གནམ་ཟེར་ན་ནམ་མཁའ་ལབ་རེད། ཧ་གོ་སོང་བས། ནམ་མཁའ། ས་ལབ་ན་ས་གཞི་རེད་བ། ང་ཚོ་བསྡད་ས་གི་ས་གཞི་དེ་བྱས། བར་སྣང་ལབ་ན་ཨིན་ཇི་ནང་ལ་སི་པེ་སི་ཟེར་གི་རེད་བ། བར་སྣང་ཁམས་ཟེར་ལབ་རེད། འོ་དེ་རེད། ད་ཁྱོད་རང་ཚོ་འདི་དོ་སྣང་བྱེད་ད། གནམ་ལ་འཁོར་ལོ་རྩིབས་བརྒྱད། བརྒྱད་ཅིག་འདུག་བ་འདི་ལ། ད་ནང་བཞིན་ས་ལ་པདྨ་འདབ་བརྒྱད། འདི་ལ་བརྒྱད་སླེབས་སོང་བ། ཚིག་རྐང་གཉིས་པ་ལ་བརྒྱད་ཡོད་རེད། བར་སྣང་བཀྲ་ཤིས་རྟགས་བརྒྱད་ཟེར་ལབ་ན་ཚིག་རྐང་གསུམ་པ་འདི་ལ་བརྒྱད་འདུག་བ། འདི་ཨིན་ཇི་ནང་ལ་ཁ་ས་དེ་སྙན་ངག་བྲིས་པའི་སྐབས་ལ་སྒྲ་བརྒྱད་བརྒྱད་བརྒྱད་ཟེར་ནས་ཚིག་རྐང་མཐའ་མ་སླེབས་ཀྱི་འདུག་བ། འདི་སྙན་ངག་བྲིས་པའི་སྐབས་ལ་ནི་ཚིག་རྒྱན་བཟོ་འདྲ་བོ་ཆགས་འགྲོ། རྒྱན་ཚིག་ཨིན་ཇི་ནང་ལོགས་ལ་ poetic expression ཟེར་ལབ་ན། དཔེར་ན་ rhyming words ལ་ཚིག་སྒྲ་འདྲ་བོ་འདྲ་བོ་འདྲ་བོ་དེ་འདྲ་སླེབས་ཀྱི་རེད་བ། རེད་མ་རེད། ཨིན་ཇིའི་སྙན་ངག་བྲིས་པའི་སྐབས་ལ་དེ་ནང་བཞིན་གྱི་འདི་སྙན་ངག་གི་རྒྱན་ཚིག་གི་རྣམ་པ་འདྲ་བོ་ཞིག་རེད། ད་ག་རེ་ལབ་རེད་ཟེར་ལབ་ན། ཨོ་འདི་འདྲའི་གི་ལྷ་ས་ཟེར་གི་ནམ་མཁའ་ལ་ག་རེ་ཡོད་རེད་ཟེར་ན། འཁོར་ལོ་རྩིབས་བརྒྱད། རྩིབས་མ། རྩིབས་ཟེར་ན་རྩིབས་མ། དཔེར་ན་ང་ཚོ་གཟུགས་པོ་ཡིན་པ་ན་འདི་འདྲའི་ཡར་ཁ་ཐུག་ལངས་པའི་སྐབས་ལ་གཟུགས་པོ་ནང་ལོགས་ང་ཚོ་གློ་བ་དང་མཆིན་པ་སྙིང་མཁལ་མ་ཟེར་ནང་ལ་དབང་པོ་མང་པོ་ཡོད་རེད་བ། ཡོད་རེད་ཡོད་མ་རེད། ཡོད་རེད། ཡོད་རེད་བ། འོ་འདི་ཚོ་ནང་ལོགས་ལ། འོ་ནང་ལོགས་ལ་བསྡད་བཅུག་ཡ་ལ་ག་རེ་ཡོད་རེད། གཟུགས་པོ་གི་ཕྱི་ལོགས་ནས་རྩིབས་མ། རྩིབས་མ་ཟེར་ན་ཨིན་ཇི་ནང་རིབ་ཟེར། ཧ་གོ་རེད་བ། འོ་འདི་གི་ཨ་ནི་འདུག་སེ་བྱས་ནས་བཀག་བསྡད་ཡོད་རེད་བ། བཀག་བསྡད་ས་དེ་ནང་ལོགས་ལ་ཨ་ནི་ང་ཚོ་གི་གཟུགས་པོ་ནང་གི་ internal organs ཟེར་གི་རེད་བ། གཟུགས་པོ་ནང་གི་དབང་པོ་དེ་ཚོ་ཏག་ཏག་བསྡད་བསྡད་ཡོད་རེད། ཤེས་ཀྱི་རེད་བ། དེ་ནང་བཞིན་གྱི་ཁྱོད་རང་ཚོ་འདི་ལྟ་དང་། འཁོར་ལོ་ལྟ་དང་། འཁོར་ལོ་མུ་ཁྱུད་ལབ་རེད། མཐའ་ལ་སྒོར་སྒོར་བྱས། དཀྱིལ་མ་ལ་ལྟེ་བ་ཞིག་རེད། དེ་གཉིས་དེ། འདི་ཡག་པོ་བསྡད་ལ་མཐའ་དེ་ཚོ་ལ་འདུག་དཀྱིལ་མ་ལ་ཕར་ལ་ ནི་ཟས་ཁ་ག་ས་ང་ཚོ་འདི་འདྲ་དེ་རྩིབ་མ་བཟོ་འདྲ་བ་དེ་འདྲས་ཀྱི་མདའ་བཟོ་འདྲ་བ་དེ་འདྲས་བརྒྱད་ཡོད་རེད། འདི་དོ་སྣང་བྱུང་སོང་བས། འཁོར་ལོ་ལ། ཨ་ནི་དོ་སྣང་བྱུང་སོང་བས། དཔེར་ན་ང་ཚོ་ཆ་རྡུལ་དང་ཉི་རྡུལ་ཕུལ་གྱི་རེད་བ། ཆ་རྡུལ་ཉི་རྡུལ་ཕུལ་གྱི་ཡོད་བ། ཕུལ་བའི་སྐབས་ལ་ཆ་རྡུལ་གྱི་མཐའ་དེ་གོར་གོར་བྱས། མཐའ་རྡུལ་ཆ་རྡུལ་དེ་ཕར་ཡག་པོ་བསྡད་ལ་རྩིབ་མ་བཟོ་འདྲ་བ་དེ་འདྲས་ལྕགས་འདི་འདྲས་ནར་ནར་དེ་འདྲས་ཡོད་བ། ཨོ་ལ་ཡོད་རྒན་ལགས། ཨོ་དེ་བཟོ་འདྲ་བ་ཞིག་ལབ་རེད། ད་ལྟ་འདི་ནང་རྩིབ་མ་ཟེར་ལ་དེ་འདྲས་གོ་གི་རེད། ཤེས་སོང་བས། ཨོ་ལ་ཤེས་ ང་ཚོ་ག་ཚོད་ཆ་རྡུལ་ལ་རྩིབ་མ་མེད་པ་ཡིན་ན་ཆ་རྡུལ་འདུག་སེ་ཕུལ་ཐུབ་ཀྱི་མ་རེད་བ་ཡ། ཨོ་ནི་ལེབ་ལེབ་ཆགས་འགྲོ་གི་རེད། འདི་རེད། རྩིབ་མ་ཡོད་ཙང་ནི་ཆ་རྡུལ་ཡང་ཕུལ་ཐུབ་ཀྱི་རེད། དེ་ནང་བཞིན་གྱི་འཁོར་ལོ་ལ་ནི་རྩིབ་མ་བཟོ་འདྲ་བ་ཡོད་རེད། ད་ངས་རྗེས་ལ་པར་ངས་སྟོན་གོ། ཚོགས་ཐེངས་རྗེས་མ་དེ་ངས་པར་འཁྱེར་ཡོང་། ད་ལྟ་ང་འདི་མེད། ཨོ་འདི་འདྲའི་གི་ནམ་མཁའ་ལ་འཁོར་ལོ་ཡོད་རེད། འཁོར་ལོ་འདི་ག་རེ་ཟེར་ན་རྩིབ་མ་འདི་ནི་བརྒྱད་ཡིན་ངེས་རེད་ལབ་ད། ཨོ། ད་ས་ལ་པདྨ་འདབ་བརྒྱད། ས་ཟེར་ན་ས་གཞི་བསྡད་ས་དེ་ལ་ག་རེ་ཡོད་རེད་ཟེར་ལབ་ན། པདྨ་ལབ་ན་མེ་ཏོག་པདྨ། མེ་ཏོག་པདྨ་དབྱིན་ཇི་ནང་ལ་ལོ་ཊ་སི་ཟེར་གི་འདུག་བ། གོ་མྱོང་བས། ལོ་ཊ་སི་གོ་མྱོང་བས། ཨོ་གོ་མྱོང་བས། ཨོ། དེ་འདྲའི་གི་མེ་ཏོག་པདྨ་དེ་འདབ་བརྒྱད་ཟེར་ལ་འདབ་ཟེར་ལ་ལོ་མ། མེ་ཏོག་པདྨ་དེ་ད་ག་ཟེ་སྐམ་པོ་བཟོ་འདྲ་བ་དེ་འདྲའི་ལབ་དགོས་མ་རེད་ད། མེ་ཏོག་པདྨ་ཆུ་དང་ཨ་ནི་ཉི་མའི་འོད་ཟེར་ཡག་པོ་ཕོག་ས་འདབ་མ་ལ་ལོ་མ། ལོ་མ་བརྒྱད་འདུག་སེ་སྙིང་རྗེ་པོ་བྱས་ནས་ཆད་དེ་ངས་དེ་འདྲའི་གི་མེ་ཏོག་པདྨ་ཤར་བསྡད་ཡོད་རེད་ལབ་རེད། ག་བ་ཡོད་རེད་ལབ་ན་ལྷ་ས་ལ། ཤེས་སོང་བས། ཧ་གོ་སོང་བས། ཨོ་དེ་རེད། ད་བར་སྣང་བཀྲ་ཤིས་རྟགས་བརྒྱད་ཟེར་ལ། བཀྲ་ཤིས་རྟགས་བརྒྱད་དེ་ཁྱོད་ཚོ་གི་ང་ཚོ་བོད་པའི་གི་དམིགས་བསལ་གི་འདི་ལ་ནི་ག་རེ་ཟེར་བ་རེད། འདི་ང་ཚོ་གི་འདི་བརྩི་དགོས་རེད་ད། རྟེན་འབྲེལ་བཟང་པོ་བཟོ་འདྲ་བ་ཞིག་ཨོ་འདི་འདྲས་བརྩི་གི་རེད། དཔེར་ན་འདི་ནང་ལོགས་ལ་འཁོར་ལོ་ཡོད་རེད། ད་ནང་བཞིན་གི་ནི་གདུགས་ཡོད་རེད། ད་ནང་བཞིན་གི་དུང་ཡོད་རེད། དེ་འདྲས་གི་ད་བཀྲ་ཤིས་པ་མཚོན་ཡས་ཀྱི་རྟགས་མཚན་བཟོ་འདྲ་བ་བརྒྱད་ཡོད་རེད། ཁྱོད་ཚོ་འདི་མཐོང་མྱོང་བས། སྐབས་འགའ་རེ་བཀྲ་ཤིས་རྟགས་བརྒྱད་དེ་མཉམ་དུ་ཡོད་མཁན་དེ་འདྲ་ཡོད་རེད། སྐབས་འགའ་རེ་ང་ཚོ་ཡ་ནང་ལ་ནི་ཨིན་ཇི་ནང་ཌེ་ཀོ་རེ་ཤན་ཟེར་གི་རེད་བ། མཛེས་བཀོད་བྱེད་པའི་སྐབས་ལ་བཀྲ་ཤིས་རྟགས་བརྒྱད་དེ་བང་ཆེ་ཆེ་མར་བརྐྱངས་བཞག་འདི་འདྲ་ཡོད་རེད། འདི་འདྲ་མཐོང་མྱོང་བས། བཀྲ་ཤིས་རྟགས་བརྒྱད་མཐོང་མྱོང་བས། ནི་འདི་ནང་ལོགས་ལ་དུང་དཀར་ཡོད་རེད། ནི་ག་ས་འདི་ནང་ལོགས་ལ་ད་ལྟ་དེ་འཁོར་ལོ་ཡོད་རེད། ད་ནང་བཞིན་གདུགས་ཡོད་རེད། དེ་འདྲས་ཀྱི་ད་དེ་འདྲ་མ་བརྒྱད་ཟེར་ཡོད་རེད། ད་ངས་ཚོགས་ཐེངས་རྗེས་མ་དེ་ངས་པར་སྟོན་གོ་ལ། ཤེས་སོང་བས། ངས་རྗེས་མ་ལ་ངས་པར་སྟོན་གོ། གོ་སོང་བ། བཀྲ་ཤིས་རྟགས་བརྒྱད། ཧ་གོ་སོང་བས། ཨོ་འདི་འདྲས་ཞིག་ལབ་འགྲོ། བར་སྣང་ལ་དེ་འདྲས་ཀྱི་བཀྲ་ཤིས་པའི་རྟགས་བརྒྱད་ཡོད་རེད། ཨ་ནི་དགའ་སྐྱིད་འཛོམས་པའི་ཞིང་ས་ཟེར། ཨ་ནི་འདི་འདྲས་ཀྱི་ལྷ་ས་ཟེར་དེ་མི་མང་ཚོ་དགའ་དགའ་སྤྲོ་སྤྲོ་སྐྱིད་པོའི་ངང་ནས་འཛོམས་ས་གི་ས་ཆ་ཞིག་རེད་ལབ་རེད། མཁྱེན་སོང་བས། འགྲིག་སོང་བ། ད་ངས་རྗེས་ལ་ཁྱོད་རང་ཚོ་ལ་ཨ་ནི་འཁོར་ལོ་རྩིབས་བརྒྱད་ཟེར་ཡ་དང་ཨ་ནི་ད་ལྟ་དེ་བཀྲ་ཤིས་རྟགས་བརྒྱད་དེ་ངས་སྟོན་གོ། གོ་སོང་བ། ཅི་བྱས་ན་ཁྱོད་རང་ཚོ་ད་ལྟ་ཧ་གོ་མེད་མ་རེད་མི་འདུག་ཁྱོད་རང་ཚོ་ནང་ལ་ཡོད་སྲིད་ཀྱི་རེད། ང་ཚོ་བོད་པའི་གི་ནང་ལ་ཅིག་རྟེན་འབྲེལ་བཟང་པོ་མཚོན་ཡས་ཀྱི་ཆེད་དུ་རྩིག་པ་གྱང་ངོས་ལ་དེ་འདྲ་མར་བརྐྱངས་བཞག་དེ་འདྲ་ཡོད་རེད། བཀྲ་ཤིས་རྟགས་བརྒྱད་ཟེར་དེ། བཀྲ་ཤིས་རྟགས་བརྒྱད་ཁྱོད་ཚོ་ཧ་གོ་ས་མ་རེད་བ། ད་གས་མ་རེད། ངས་རྗེས་ལ་ངས་ཐབས་ཤེས་དང་ངས་སྟོན་གོ། ཡ་དེ་བྱས། ད་འདིའི་སྐོར་ལ་ཡིན་ད། རང་གི་རྒྱལ་ཁབ་དོན་ཆེད་ཟེར་ལབ་རེད། ད་འདི་ནང་རང་ཟེར་ན་ང་ཚོ་ལབ་རེད་ད། ང་ཚོ་སུ་རེད་ཟེར་ལབ་ན་མི་རིགས་བརྩིས་པ་ནི་ང་ཚོ་བོད་པ་རེད་བ། མ་རེད་པས། རེད་རྒན་ལགས། ཨོ་ང་རང་ཚོའི་གི་རྒྱལ་ཁབ་ཀྱི་དོན་ཆེད་ཟེར་ལབ་ན་སོ་སོའི་གི་རྒྱལ་ཁབ་ཀྱི་ཆེད་དུ་ལ་ཟེར། ད་འདི་ག་ལབ་རེད། ང་ཚོའི་ལུང་པ་དེ་རྒྱ་མི་གིས་བཙན་འཛུལ་བྱས་ཚར་བ་མ་རེད་པས། བཙན་འཛུལ་བྱས་ཚར། སོ་སོ་གི་ད་ང་ཚོ་ཚང་མ་ཡིན་པ་ཡིན་ན་དངོས་གནས་བྱས་ན་བོད་ལ་རང་དབང་ཕི་རི་ཌམ་ཨ་ནི་འདི་འདྲས་ཞིག་ཡོད་པ་ཡིན་ན་ང་ཚོ་བོད་ལ་བསྡད་ཡོད་ཀྱི་རེད་བ། བོད་དེ་རྒྱ་མི་གིས་ཟ་ཚར། ཨ་ནི་ཁྱོད་རང་ཚོ་རྒྱ་གར་འདྲ་མ་འདྲ་དེ་འདྲས་ལ་ཁ་འཐོར་བྱས་བསྡད་བསྡད་ཡོད་རེད། དེ་ང་ཚོ་རྐང་བཙུགས་ནས་ང་ཚོ་ཡོང་བ་མ་རེད་བ། རྒྱ་མི་གིས་ང་ཚོ་ལུང་པ་དེ་འཕྲོག་བྱས་དེ་བྱས་ནས་བྲོས་སླེབས་རེད་བ། ད་དུང་ཤེས་ཀྱི་རེད་བ། མ་རེད་པས། འོང་དེ་རེད། སོ་དེ་འདྲ་སོང་ཙང་སོ་སོའི་གི་རྒྱལ་ཁབ་ཀྱི་ཆེད་དུ་ལ་མ་བརྗེད་ཡིད་ལ་བཅངས་ནས་ཟེར། མ་བརྗེད་ཟེར་ལ་དྲན་པ་ལ་མ་བརྗེད་ལ་ག་རེ་མ་བརྗེད། སོ་སོ་ག་རེ་བྱས་ནས་མི་གི་ལུང་པ་ལ་སླེབས་ཡོད་པ། དེ་ང་ཚོ་ཡོང་དགོས་པའི་རྒྱུ་མཚན་དེ་སོ་སོ་གི་ལུང་པ་རྒྱ་མི་གིས་བཙན་འཕྲོག་བྱས་བྱས་ང་ཚོ་སླེབས་རེད་བ། འོ་དེ་ཡ་ནི་སེམས་པ་ལ་མ་བརྗེད་ཟེར་བ། ཡིད་ལ་བཅངས་ནས་ཟེར་ན་ཡིད་ཟེར་ན་སེམས་པ། ཤེས་སོང་བས། ཡ་ཁུག་ཡིད་དང་ཡིད་ལ་ནི་ག་རེ་ཆོད་སོང་། སེམས། དཔེར་ན་ང་ཚོ་འདི་ལབ་རོགས། ཨ་ནི་ཡིད་མ་ཕམ་པ། ཡིད་མ་སྐྱོ་བ་ཟེར་ལབ་ཀྱི་རེད་བ། སེམས་མ་སྐྱོ་བ་ཟེར་སྐབས་ལ་ཡིད་མ་སྐྱོ་བ་ཟེར་དེ་འདྲས་ལབ་ཀྱི་རེད། ཡིད་ལབ་ན་སེམས་པ་ཟེར་རོ། བཅངས་ལབ་ན་ཉར་བ། བཅངས་ལབ་ན་ག་རེ་ཆོད་སོང་། སེམས་པ་ལ་ཉར་བ། ག་རེ་ཉར་བ་ལབ་ན་སོ་སོའི་གི་ལུང་པ་དེ་མི་རིགས་གཞན་པ་རྒྱ་མི་གིས་འཕྲོག་བྱས་ཨ་ནི་སྡུག་པོ་མྱངས་བསྡད་པ་དེ་སེམས་པ་དེ་ཉར་ནས། ད་ཁྱོད་རང་ཚོ་ད་ལྟ་གཞོན་སྐྱེས་རེད་བ། སྤུ་གུ་ཆུང་ཆུང་དེ་ཙམ་པ་ག་རེ་བྱེད་དགོས་རེད། གནའ་དེང་ཤེས་བྱ་ཡི་ཡོན་ཏན་ཟེར་ལབ་རེད། ད་དབྱིན་ཇི་ནང་ལོགས་ལ་ཨེ་ཇུ་ཀེ་ཤན་ཟེར་གི་རེད་བ། ཤེས་བྱ་ཡི་ཡོན་ཏན། ཡོན་ཏན་དེ་ལ་གཉིས་ཡོད་རེད། གཉིས། དབྱེ་བ་གཉིས། ག་རེ་ཡོད་རེད་ཟེར་ལབ་ན། གནའ་བོ། ངས་འདི་བྲིས་བཞག་འདུག་བ་འདི། གནའ་དེང་ལབ་ཡས་དེ་འདི་ཚིག་དེ་ག་བ་འདུག་འདི་འདུག་བ་འདི། འདི་ཡག་པོ་གཟིགས་ཨ། མཐོང་གི་འདུག་པས། ལགས་མཐོང་གི་འདུག་རྒན་ལགས། འོ་འདི་ཡག་པོ་ལྟ་དེ། གནའ་དེང་ལབ་ཡ་དེ་འདི་འདུག་ཨ། དེ་གནའ་དེང་དེ་ངས་འདི་ལོགས་སུ་སྟོན་བྱས་འདི་བྲིས་བཞག་སྔོན་པོ་བྲིས་བཞག་འདུག་ཨ། ལགས་འདུག་ཨོ། འདི་གི་གནའ་ལབ་ཡ་དེ་ག་རེ་རེད། གནའ་བོ་ལབ་རེད། དེང་ལབ་ན་དེང་རབས། ཨིན་ཇི་ནང་ཞུས་པ་ཡིན་ན་ancient་ཟེར་གི་འདུག་ཨ། Ancient education། དེང་རབས་ལབ་ན་modern education་ཟེར་གཉིས་ཡོད་རེད་ད། ཤེས་ཡ་སློབ་སྦྱོང་ལ། ཨོ་དེ་གནའ་བོ་ལབ་ན་གནའ་ལབ་ན་གནའ་བོ། གནའ་བོ་ཟེར་ན་ང་ཚོ་བོད་པའི་གི་བོད་ཀྱི་སྐད་ཡིག་དང་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ནང་ཆོས། ཨ་ནི་བོད་པའི་གི་ལོ་རྒྱུས་རྒྱལ་རབས་འདི་ཚོ་ལ་ང་ཚོ་འདི་གོ་བཞག་འགྲིག་གི་རེད། སྲོལ་རྒྱུན་གྱི་གནའ་བོའི་གི་སློབ་སྦྱོང་བྱས། ད་དེང་རབས་ཟེར་ལབ་ན་ཁྱོད་རང་ཚོ་གི་ཨང་རྩིས་སྦྱང་གི་ཡོད་རེད་བ། ད་ག་ནང་བཞིན་གྱི་ཨིན་ཇི་གི་སྐད་སྦྱང་གི་ཡོད་རེད། ཡང་ཁྱོད་རང་ཚོ་གི་སྒྲ་ཤེས་ན་རེད། ཨ་ནི་ད་ལྟ་དེ་ད་གཞན་པ་ག་རེ་ཡོད་རེད། ཁྱོད་རང་ཚོ་གི་ལུང་པ་ཨ་ནི་ད་ལྟ་ཨིན་ཇི་ཡིན་པ་རེད་བ། ད་ནི་གཞན་པ་French་རེད་བ། དེ་འདྲའི་བཟོ་འདྲ་བ་ཞིག་སྐད་རིགས་གཞན་པ་དེ་ཚོ་གོ་འགྲིག་གི་རེད། ད་ག་ནང་བཞིན་གྱི་ཁྱོད་རང་ཚོ་གི་ཚན་རིག་སྦྱང་གི་ཡོད་རེད། དེ་མ་ཡིན་པའི་གི་ཨ་ནི་འཛམ་གླིང་གི་ལོ་རྒྱུས། འཛམ་གླིང་གི་ལོ་རྒྱུས་དེ་འདྲ་སྦྱང་གི་རེད་བ། ད་ག་ནང་བཞིན་ང་ཚོ་གི་ཆབ་སྲིད་ཀྱི་ཚན་རིག་political science། དེ་ཚོ་དེང་རབས་ཀྱི་སློབ་སྦྱོང་རེད། ཤེས་སོང་བས། ཧ་གོ་སོང་བས། ཤེས་སོང་། ཨོ་ད་ཚན་རིག་སྐད་ཆ་བཤད་པའི་སྐབས་ལ་ཚན་རིག་ལ་ཨ་ནི་physics་ཟེར་ལབ་ན་ཨ་ནི་ད་ག་ནང་བཞིན་གྱི་chemistry་དེ་ནི་biology་ལབ་ན་སྐྱེ་དངོས་རིག་པ། རྫས་འགྱུར་རིག་པ། ཨ་ནི་ད་ལྟ་དེ་དངོས་ཁམས་རིག་པ་ཟེར་ནས་གསུམ་ཡོད་རེད་བ། དེ་ཚོ་ཚང་མ་ལོ་དེང་དུས་ཀྱི་སློབ་སྦྱོང་རེད། ཤེས་སོང་བས། ལགས་ཤེས་སོང་། ཨོ་ད་གནའ་བོའི་དང་དེང་རབས་ཀྱི་ཤེས་ཡོན་སློབ་སྦྱོང་སྦྱངས་ནས། དེ་ཚོ་ལ་ག་རེ་ཡོད་ག་རེ་བྱེད་དགོས་ཟེར་ལབ་ན། རྟག་ཏུ་སྦྱང་བརྩོན་བྱེད་དགོས་ཟེར་ལབ་ན། རྟག་ཏུ་ཟེར་ན་ག་དུས་ཡིན་ན། ག་དུས་ཡིན་ན་ཁྱོད་རང་གི་སྦྱང་བརྩོན་ཟེར་ན་འབད་བརྩོན་བྱེད་དགོས་རེད་ལབ་རེད། ད་གོ་སོང་བས། ག་ལབ་རེད། སོ་སོ་གི་རྒྱལ་ཁབ་ཀྱི་ཆེད་དུ་ལ། ཨ་ནི་རྒྱལ་ཁབ་དེ་རྒྱ་མི་གིས་བཙན་འཕྲོག་བྱས་བྱས་ང་ཚོ་རང་དབང་མེད་པ་བྱས་བྱས་ཕྱི་ལོགས་ལ་སླེབས་ཡོད་པ་ཧ་གོ་ནས། ཨ་ནི་ད་རྒྱ་མི་གིས་ཨ་ནི་ནམ་ཡང་བྱེད་ཀྱི་མ་རེད་བ་ཡ། དཔེར་ན་ང་ཚོ་འདི་ནང་ང་ཚོ་ལོ་ཆུང་ཤོས་དེ་བསྟན་འཛིན་ནོར་འཛིན་རེད་བ། བསྟན་འཛིན་ནོར་འཛིན་དང་བསྟན་འཛིན་བློ་སེང་གཉིས་ལ་རྒྱ་མི་གིས་བསྟན་འཛིན་ནོར་འཛིན་བསྟན་འཛིན་བློ་སེང་གཉིས་ཚུར་ཤོག་བོད་ལ་ཚུར་ཤོག་ང་ཚོ་གིས་ཨ་ནི་ཁྱོད་ཚོ་ལུང་པ་ཕར་སྤྲད་དགོས་ཟེར་ཨ་ནི་ནམ་ཡང་ལབ་ཀྱི་མ་རེད་བ་ཡ། དེ་མ་ལབ་ཙང་ང་ཚོ་གིས་འཐབ་རྩོད་ལབ་ར་ཨིན་ཇི་ནང་struggle་ཟེར་གི་རེད་བ། ང་ཚོ་ངོས་ནས་སློབ་སྦྱོང་བྱས། དེང་དུས་ཀྱི་སློབ་སྦྱོང་བྱས། སྲོལ་རྒྱུན་གྱི་སློབ་སྦྱོང་བྱས་བྱས་ནས་ཤེས་ཡོན་ལག་ཆ་ལ་བརྟེན་བྱས་ནས་རང་དབང་འཐབ་རྩོད་བྱས་ནས་སོ་སོ་གི་ལུང་པ་དེ་སོ་སོས་ལེན་དགོས་རེད་བ། རེད་མ་རེད། ལ་རེད་མ་རེད། རེད། རེད་ན་རེད་ཅེས་ཁྱོད་ཚོས་ཀོ་ཞུས་དང་རེད་རེད་ཅེས། ཡ་མ་རེད་ན་མ་རེད་མ་རེད་ཟེར་འདི་བྱས་རེད་བ། ཡ་རེད་མ་རེད། རེད། འདི་མགོ་ཡོད་དང་མགོ་ཡོད་མི་འདུག་རེད། ད་འདྲ་ཞིག་འོང་དེ། ད་ག་ལབ་རེད་ཟེར་ལབ་ན། སོ་སོ་གི་རྒྱལ་ཁབ་ཀྱི་ཆེད་དུ་ལ། སོ་སོ་གི་རྒྱལ་ཁབ་དེ་ད་ལྟ་སྡུག་པོ་མྱངས་བསྡད་པའི་སྐབས་ལ། དེའི་གནས་ཚུལ་དེ་སེམས་པ་ལ་ཉར་ནས་ལབ་རེད། ད་ཁྱོད་རང་ཚོས་ག་རེ་བྱེད་དགོས་ཟེར་ན། གནའ་དེང་ཤེས་བྱ་ཡོན་ཏན་ཟེར་ལབ་ན། གནའ་ལབ་ན་གནའ་བོ། གནའ་བོ་ལབ་ན་སྲོལ་རྒྱུན་ལབ་རེད། ཨིན་ཇི་ནང་ancient་ཟེར་གི་རེད་བ། ཨོ་གནའ་སྔ་མོའི་ཟེར་ན་རེད། སྲོལ་རྒྱུན་གྱི་བོད་ཀྱི་སྐད་ཡིག་དང་རིག་གནས་ལོ་རྒྱུས་དེ་ཚོ་སྦྱང་དགོས་རེད། ད་ནང་བཞིན་གྱི་དེང་དུས་ཀྱི་སློབ་སྦྱོང་ཨིན་ཇི་དང་ཅིག་ཚན་རིག་ལ་སོགས་པ་ཨང་རྩིས་ལ་སོགས་པ་འདི་ཚོ་ཤེས་བྱ་རིག་གནས་ལ་རྟག་ཏུ་སྦྱང་བརྩོན་བྱེད་དགོས་ཟེར་ན་ག་དུས་ཡིན་ན་སློབ་སྦྱོང་བྱས་བྱས་སྦྱང་དགོས་རེད་ལབ་རེད། ཤེས་སོང་བ། ག་རེ་བྱས་ནས་སྦྱང་དགོས་རེད་ཟེར་ལབ་ན། ང་ཚོ་གི་ལུང་པ་དེ་འཐབ་རྩོད་བྱས་བྱས་སོ་སོ་གི་ཚུར་ལེན་ཡ་ལ་ཨ་ནི་ཤེས་ཡོན་དང་སློབ་སྦྱོང་ཅི་ཡང་མེད་པ་ཅིག་ཁུ་ཚུར་ཚུར་འདུག་སེ་བསྡད་བསྡད་ན་ནི་རྒྱ་མི་གིས་ལ་ཚུར་སྤྲད་ཀྱི་མ་རེད། ང་ཚོ་གས་གས་མ་བྱས་ཀྱི་མགོ་འཐོམ་འདུག་སེ་བསྡད་བསྡད་ན། ཨ་ནི་འཐབ་རྩོད་བྱེད་མཁན་སུ་རེད། སུ་ཁུངས་བྱེད་ཀྱི་མ་རེད་བ། མ་རེད་པས། དེ་ནས་སོང་ཙང་ད་ལྟ་ལོ་གཞོན་གཞོན་ཚོ་གི་སྲོལ་རྒྱུན་གྱི་སློབ་སྦྱོང་དང་ད་ནང་བཞིན་གྱི་དེང་དུས་སློབ་སྦྱོང་བྱས་ནས། ཨ་ནི་མ་འོངས་པ་སོ་སོའི་གི་ལུང་པ་དེ་ཚུར་ལེན་པའི་སྐབས་ལ་འཐབ་རྩོད་བྱས་བྱས་སུ་མཉམ་དུ་ཁ་གཏད་བཅག་ཤོག་ལབ་རེད། རྒྱ་མི་མཉམ་དུ་འཐབ་རྩོད་བྱས་ནས་ལུང་པ་ཚུར་ལེན་ཤོག་ལབ་རེད། ཤེས་སོང་བ། ཨོ་དེ་གི་ལུང་པ་དེ་ལེན་ཡ་ལ་ང་ཚོ་སློབ་སྦྱོང་མ་བྱས་ད་ག་སེ་ཁ་ལག་ཟ་གྲི་གུག་རྒྱག་སེ་བྱས་ནས་གཉིད་ཉལ་བསྡད་བསྡད་ན་ཡོང་གི་མ་རེད། དེ་བྱས་ལ་ག་རེ་དགོས་རེད། ལག་ཆ་བཟོ་འདྲ་བ་ཞིག་དགོས་རེད། ལག་ཆ་དེ་ག་རེ་རེད། སློབ་སྦྱོང་ཤེས་ཡོན། ཤེས་ཡོན་དང་སློབ་སྦྱོང་གི་ལག་ཆ་དེ་བེད་སྤྱོད་བཏང་བྱས་སོ་སོ་གི་ལུང་པ་དེ་ལེན་དགོས་རེད་ལབ་རེད། ཧ་གོ་སོང་བས། ལགས་ཧ་གོ་སོང་བས། ཨོ་ད་དེ་གི་སློབ་སྦྱོང་དེ་ག་རེ་ཡོད་རེད། གནའ་བོ་གི་སྲོལ་རྒྱུན་གྱི་ཤེས་ཡོན་བྱས་དེང་དུས་ཀྱི་སློབ་སྦྱོང་། ཨོ་འདི་འདྲའི་གཉིས་སོ་སོ་གི་སྦྱངས་བྱས་བེད་སྤྱོད་བཏང་སྟེ་རྗེས་ལ་སོ་སོ་གི་འཐབ་རྩོད་བྱས་ནས་སོ་སོ་གི་ལུང་པ་དེ་ཚུར་ལེན་དགོས་རེད་ལབ་རེད། ཤེས་སོང་བ། མགོ་ཚོས་སོང་བས། ལགས་མགོ་ཚོས་སོང་། ཨོ་ཡ་ཡ་ད་འགྲིག་ཤག་ཡ་ཡ། ད་དེ་གོ་དེ་ཡིན་ད། དེ་ནས་དེ། ད་མདང་དགོང་ངེད་ཀྱིས་ལྷ་ས་སྐོར་འགྲེལ་བཤད་ཞུ་དེ་ག་རེད་བ། ཉེ་འཁོར་དུ་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་དབྱར་ཁའི་གི་བཞུགས་གནས་ནོར་བུ་གླིང་ག་དང་། ད་ལྷ་སའི་གི་ཉེ་འཁོར་ཟེར་ན་ཉེ་འགྲམ་ལ་ག་རེ་ཡོད་རེད་ལབ་ན། རྒྱལ་དབང་སྐུ་ཕྲེང་རིམ་བྱོན་ཟེར་ན། རྒྱལ་བ་སྐུ་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་14་པ་ཡོད་རེད་བ། ཁོང་རྣམ་པ་ཚོ་གི་དབྱར་ཁ་ནམ་དུས་བཞི་ཡོད་རེད་བ། ནམ་དུས་བཞི་དེ་ག་རེ་ག་རེ་རེད། དཔྱིད་ཀ་སྟོན་ཀ་དབྱར་ཁ་དགུན་ཁ། དཔྱིད་ཀ་དབྱར་ཁ་སྟོན་ཀ། དེ་བློ་གསལ་ཨ་ནི་གཞས་བཏང་དང་། དཔྱིད་ཀ་དབྱར་ཁ་དགུན་ཁ་སྟོན་ཀ་ཨ་ནི་ག་རེ་རེད། ནམ་དུས་བཞི་ནམ་དུས་བཞི་ཟེར་གཞས་མི་འདུག་གས། ཁྱོད་ཚོ་གོ་མྱོང་ངས། དགུན་ཁ་དཔྱིད་ཀ་དབྱར་ཁ་སྟོན་ཀ་ནམ་དུས་བཞི་ནམ་དུས་བཞི། དགུན་ཁ་གངས་བབས། ང་ཚོ་གངས་རྩེད་རྩེ། སྐྱིད་ཤོས་རེད། སྐྱིད་ཤོས་རེད། དེ། སྐད་སྙན་པོ་ག་རེ་འདུག་བློ་གསལ་སྐད་སྙན་པོ་འདུག་མི་འདུག་ལགས་འདུག་རྒན་ལགས། ཁྱོད་ཚོ་ནི་ལག་པ་བརྡབ་ད་ནི་ལག་པ་ནི་བརྡབ་མ་རེད། ཡ་ཡ་ད་འགྲིག་སོང་འགྲིག་སོང་འགྲིག་སོང་། ཡ་ཡ་ད་རྗེས་ལ་ང་ཚོ་སློབ་ཚན་ནང་ལ་གཞས་ཚིག་འདྲ་བོ་དེ་འདྲའི་སླེབས་སོང་ན་བློ་གསལ་གཞས་བཏང་ལབ་རེད་དོ། བློ་གསལ་གཞས་སྙན་པོ་དཔེ་འདུག་སྐད་སྙན་པོ་དཔེ་འདུག་ཨ། ཡ་ཡ་ཡ་ད་འགྲིག་སོང་། ཡག་པོ་དཔེ་བཏང་སོང་། འདི་རེད་འོང་དེ། ད་རྒྱལ་བ་སྐུ་ཕྲེང་རུ་བཞི་དེ་ནི་ནམ་དུས་བཞི་ཡོད་རེད་བ། བློ་གསལ་གྱིས་གཞས་བཏང་བ་ནང་བཞིན་དབྱར་ཁ་དགུན་ཁ་སྟོན་ཁ་དགུན་ཁ་ཁ་ས་དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ་བཞི་ཡོད་རེད་ལབ་རེད་བ། དེ་གི་ནམ་དུས་བཞི་ནང་ལོགས་ནས་དབྱར་ཁ་རྒྱལ་བ་རིན་པོ་ཆེ་ག་པར་བཞུགས་རེད་ཟེར་ལབ་ན་ནོར་བུ་གླིང་ག་བཞུགས་རེད། ངས་མདང་དགོང་ཞུས་སོང་བ། འོ་དེ་རེད། ནོར་བུ་གླིང་ག་ཡོད་རེད་ཟེར་བ། ད་ནང་བཞིན་གྱི་ཆོས་ཀྱི་སློབ་གཉེར་བྱ་ཡུལ་ཟེར་ལབ་ན་ཆོས་ད་འདི་ནང་ལོགས་འདི་ལབ་རེད་ད། རབ་བྱུང་གི་དགེ་འདུན་པ་གྲྭ་པ་ཟེར་ལབ་ར། ཁོང་ཚོ་གི་སློབ་སྦྱོང་བྱེད་ས་གི་ཆོས་ཀྱི་སློབ་སྦྱོང་བྱེད་ས་དཔེར་ན་མཚན་ཉིད་རིག་པ་བཟོ་འདྲ་བོ་དང་ནང་ཆོས་ཀྱི་སློབ་སྦྱོང་བྱེད་ས་དེ་ག་པར་ཡོད་ཟེར་གདན་ས་གསུམ། གདན་ས་གསུམ་དེ་ག་རེ་རེད། འབྲས་སྤུངས་དང་སེ་ར་དགའ་ལྡན་དེ་ཚོ་ཡོད་རེད་ལབ་རེད། ཤེས་སོང་བ། ཁྱོད་ཚོ་གདན་ས་གསུམ་གོ་མྱོང་བས། གདན་ས་གསུམ་ལབ་ནི་གོ་མྱོང་། སེ་ར་གོ་མྱོང་བས། སེ་ར་དགོན་པ། ཨོ་ལགས་གོ་མྱོང་རྒན་ལགས། ཨོ་དགའ་ལྡན་དགོན་པ་གོ་མྱོང་བས། ལགས་གོ་མྱོང་། གོ་མྱོང་མེད། དགའ་ལྡན། འབྲས་སྤུངས་དགོན་པ་གོ་མྱོང་བས། འབྲས་སྤུངས་གོ་མ་མྱོང་བས། འདྲ་འདྲ་འདྲ་ཞིག་འདྲ་ཞིག་འདྲ་ཞིག་ད་འོན་ཏེ་གདན་ས་གསུམ་ཟེར་ད་དེ་སློབ་སྦྱོང་བྱེད་ས་གི་ལྟེ་གནས་གཙོ་བོ་འདྲ་བོ་ཞིག་སེ་ར་བྱས་འབྲས་སྤུངས་དགའ་ལྡན་གསུམ་རེད། ཤེས་སོང་བ། ཨོ་ལགས་ཤེས་སོང་། ཁྱོད་ཚོ་སེ་ར་གོ་མྱོང་བས། སེ་ར་འདི་གོ་མྱོང་རྒན་ལགས། གོ་མྱོང་རྒན་ལགས། ཁྱོད་ཚོ་འདི་སེ་ར་གོ་མ་མྱོང་མ་ལབ་མ་གཏོགས། སེར་བྱེས་ནི་དྲ་ཐོག་སློབ་གྲྭ་རེད་བ། སེར་བྱེས་ལབ་ན་ང་ཚོ་གི་སློབ་གྲྭ་ཁོ་རང་གི་མིང་ལ་སེ་ར་བྱེས་རེད་དོ་མི་འདུག་བས། ཁྱོད་རང་ཚོ་གི་སེ་ར་གོ་མ་མྱོང་ལབ་ད་ནི་སང་ཉིན་རྒན་ཁོང་ཚོ་གི་ད་ཁྱོད་རང་ཚོ་ང་ཚོ་འཛིན་གྲྭ་ནང་སླེབས་མ་ཡོང་། ཁྱོད་ཚོ་གི་འདི་ནང་ལ་ཟླ་བ་ལྔ་དྲུག་སློབ་སྦྱོང་བྱས་ད་ལྟ་སེ་ར་ཧ་གོ་མི་འདུག་བས་ལབ་ཀྱི་རེད་ད། རྩེད་མོ་རྩེ་ཡིན་རྩེད་མོ་རྩེ་ཡིན། ཡ་ཡ་འོ་འདི་རེད། སེ་ར་འབྲས་སྤུངས་དགའ་ལྡན་གསུམ་ཟེར་གདན་ས་གསུམ་ཟེར་ལབ་རེད། ཤེས་སོང་། འོ་དེ་རེད། ད་ནང་བཞིན་གྱི་སྨན་རྩིས་ཁང་ཟེར་ལབ་ན་ད་ང་ཚོ་བོད་པའི་གི་ནི་སྨན་བཅོས་བྱེད་ས། ཨ་ནི་ན་བའི་སྐབས་ལ་སྨན་པ་ལ་སྟོན་ས་རེད། ད་ནང་བཞིན་གྱི་བོད་སྨན་བཟོ་ས། འོ་འདི་འདྲས་ཀྱི་ལྟེ་གནས་ཁང་ཡོད་རེད་ལབ་རེད། ཧ་གོ་སོང་བ། ག་པར་ཡོད་རེད། ལྷ་ས་ལ་ཡོད་རེད་ལབ་རེད། ཤེས་སོང་བས། ཨོ་ལགས་ཤེས་སོང་། ཡ་ཡ། ད་དེ་མིན་ཟེར་དེ་མ་ཡིན་པའི་གི་སྒེར་སློབ་གྲྭ་ཁག་སྒེར་ཟེར་ན་དབྱིན་ཇི་ནང་ལ་པ་རའི་ཝེཊ་ཟེར་གི་འདུག་བ། གཞུང་གི་མ་ཡིན་པ་མི་སྒེར་པ་གི་སློབ་གྲྭ་ཁག་དེ་འདྲས་ཡང་ལྷ་ས་ལ་ཡོད་རེད་ལབ་རེད། གོ་སོང་ཟེར། ཧ་གོ་གི་འདུག་བས། ཨོ་ལགས་ཧ་གོ་གི་འདུག་རྒན་ལགས། ཨོ་ཡ། དེ་ནས་ད་དེ་བྱས་ཨ་ནི་ལྷ་སར་གནམ་གཤིས་བསིལ་དྲོད་སྙོམས་ཤིང་། ལྷ་ས་ལ་ཨ་ནི་གནམ་གཤིས་ག་འདྲ་ཡོད་རེད་ལབ་པ་ན། བསིལ་ཟེར་ན་ནི་གྲང་མོ། དེ་འདྲའི་གོ་ན་འགྲིག་གི་རེད། དྲོད་ལབ་ན་ཚ་པོ། གནམ་གཤིས་ནི་ག་རེ་ཡོད་རེད་ཟེར་ན། ཚ་བ་ཆེ་བའི་སྐབས་ལ་ཧ་ཅང་གི་དྲོད་ཆེན་པོ། གནམ་གཤིས་གྲང་མོའི་སྐབས་ལ་ཁ་སིན་ད་སི་རྒྱག་རྒྱག་ཨ་ཆུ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 ་ཟེར་དེ་འདྲའི་ལབ་པ་མ་ཡིན་པ། གནམ་གཤིས་ཚ་གྲང་མཉམ་པོ་ཡོད་རེད་ལབ་རེད། གོ་སོང་བས། ཁྱོད་ཚོ་ལུང་པ་ལ་ག་རེ་གནམ་གཤིས་གྲང་མོ་ཡོད་པའི་སྐབས་ལ་གངས་དང་ཁ་བ་བབས་བྱས་ཞེ་པོ་གྲང་མོ་དེ་འདྲ་འདུག་བས། ཞེ་པོ་གྲང་མོ་མི་འདུག་ཨ་ལས་དབྱར་ཁ་ལ་ཡར་བཀག་དགོས་རེད། ཚ་བ་ཆེ་དང་ཆེ་ཆེ་མ་ཆེ་གཟུགས་པོ་ལ་རྔུལ་ནག་ཐོན་བྱས་ཕྱི་ལོགས་ལ་འགྲོ་མ་ཐུབ་པ་འདི་འདྲའི་ཚ་བ་འདུག་བས། ལགས་འདུག་རྒན་ལགས། ཨ་ལས་ལས་ད་ལྟའི་གནམ་གཤིས་དེ་ཡག་པོ་ཡོད་མ་རེད་ད། ག་རེ་ཟེར། གནམ་གཤིས་འོ་ཚ་དྲོད་མཉམ་པོ་ཡོད་མ་རེད་ད། ཤེས་སོང་། ད་རྗེས་ལ་ནི་གནམ་གཤིས་དེ་འདྲའི་དཀའ་ངལ་འདུག་ན་དབང་རྒྱལ་ལགས་ཁྱོད་རང་གི་པཱ་ལགས་ཨ་མ་ལབ་བྱས་ང་ཚོ་ང་འདི་ས་ཆར་བསྡད་ཀྱི་མེད། ས་ཆ་གཞན་པ་འགྲོ་གི་ཡིན་ལབ་མ་གཏོགས། རྩེད་མོ་རྩེ་ཡིན། ད་བོད་ལྷ་ས་དེ་ག་རེ་ཟེར་ན་གནམ་གཤིས་ཚ་དྲོད་སྙོམས་པོ་ཡོད་རེད་ལབ་རེད། ཚ་བོ་ཞེ་པོ་མ་ཡིན་པ་བྱས་བྱས་གྲང་མོ་དེ་འདྲའི་མ་ཡིན་པ་ཁོད་སྙོམས་པོ་ཡོད་རེད་ལབ་རེད། ཨིན་ཇི་ནང་ལ་མོ་ཌ་རེཊ་ཟེར་གི་འདུག་བ། འོ་དེ་འདྲ་ཡོད་རེད་ལབ་རེད། ཤེས་སོང་བས། འོ་འདི་བྱས་ནི། སུ་ཡིན་ཡང་། འདི་འདྲ་བྱེད་དགོས་རེད། ད་འདི་ཚོ་གསུམ་མཉམ་དུ་དགོས་རེད། སུ་ཡིན་ཡང་། འདི་སྟོང་པ་བཞག་དགོས་རེད། འདི་བྱེད་དགོས་རེད། སེམས་ལ་ཞི་བདེ་གི་སྣང་བ་སྟེར་བའི། སྟེར་ཟེར་ལབ་ན་སྤྲད་པ། དཔེར་ན་ཁྱོད་རང་ཚོ་འདི་མེ་ཏོག་ལྡུམ་ར་ནང་འགྲོ་བ་ཡིན་པ་ན། ཁྱོད་རང་ཚོ་མེ་ཏོག་ལྡུམ་ར་སྙིང་རྗེ་པོ་དེ་ནང་སླེབས་པ་དང་མཉམ་དུ་ལ་ཁོང་ཁྲོ་ལངས་ཡོང་གི་འདུག་སེམས་པ་དགའ་ལྷང་ལྷང་བྱེད་ཀྱི་འདུག་ སེམས་པ་དགའ་ལྷང་ལྷང་བྱེད་ཀྱི་འདུག་ཨོ། ཕ་གི་མེ་ཏོག་སྙིང་རྗེ་བོ་འདུག་ཨ་ནི་དེ་འདྲའི་སླེབས་སྐབས་ལ་ཨ་འདི་མེ་ཏོག་སྙིང་རྗེ་ལ་ཟེར་རང་བཞིན་གྱི་གདོང་པ་ལ་འཛུམ་མིག་མིག་ཅིག་གད་མོ་ཤོར་གྱི་འདུག་ཨ་མི་འདུག་པས། དེ་མ་ཡོང་ཅིག་མེ་ཏོག་ལྡུམ་ར་སྙིང་རྗེ་བོ་དེ་འདྲའི་མེ་ཏོག་སྙིང་རྗེ་བོ་མཐོང་ཁོང་ཁྲོ་ལངས་ཅིག་གདོང་པ་ལུས་ཅིག་འདུག་བསྡད་ཀྱི་མ་རེད་བ། མ་རེད་བ། ཡང་ད་ནང་བཞིན་གྱི་ཁྱོད་རང་ཚོ་དམག་རྒྱག་ས་བཟོ་འདྲ་བ་ཞིག་དམག་མི་ཕན་ཚུན་ལ་འཁྲུག་པ་རྒྱག་མེ་མདའ་གཞུ་དེ་ས་ཆ་ཕྱིན་ན་ཁྱོད་རང་ཚོ་གི་གད་མོ་འཛུམ་འཛུམ་སྐྱིད་པ་ལ་ཟེར་འགྲོ་གི་རེད། ཞེད་སྣང་ངང་ནས་འདིར་འགྲོ་གི་རེད། ག་འདྲ་འགྲོ་གི་རེད། ཞེད་སྣང་ངང་ནས་འགྲོ་གི་རེད། ཞེད་སྣང་ནས་ཞེད་སྣང་ནས་འགྲོ་གི་རེད། འོ་འདི་རེད། འོ་འདི་འགྲོ་གི་རེད་བ། ད་འདི་ད་ལྷ་ས་ཟེར་དེ་ལ་སླེབས་པ་ཡིན་ན་མི་སུ་འདྲ་ཞིག་ཡིན་པ་ན་སེམས་པ་ནང་ལོགས་ལ་པིས་ཟེར་གི་རེད་བ། ཞི་བདེ། ཞི་བདེ་བག་ཕེབས་བྱས་བྱས་ལྷིང་འཇགས་པོ་དགའ་ལྷང་ལྷང་བཟོ་འདྲ་བ་དེ་འདྲས་ཞིག་སླེབས་ཀྱི་རེད་ལ། ཧ་གོ་སོང་བས། ཧ་གོ་སོང་བས། ཟང་ངེ་ཟིང་ངེ་མེད་པ་བྱས་བྱས། ཨོ་ཞི་བ། པིས། ཨོ་དེ་འདྲའི་གི་ཚོར་བ་དེ་མི་སུ་སླེབས་པ་ན་སྤྲད་ཀྱི་རེད་ལ་རོ། དེ་འདྲ་སོང་ཙང་བོད་ག་ས་བོད་ཡུལ་སྟོད་སྨད་བར་གསུམ་དུ་བོད་ས་ཆ་སྟོད་བྱས་བོད་ཀྱི་ས་ཆ་གི་དཀྱིལ་བོད་ཀྱི་ས་ཆ་གི་སྨད་ད་མདོར་ན་བོད་ཀྱི་ས་ཆ་ཡོངས་རྫོགས་ནས་ཨ་ནི་ལྷ་ས་ལ་མི་ཡོང་གི་ཡོད་རེད་ལ། གནས་སྐོར་ཤེས་སོང་བས། ད་ནང་བཞིན་གྱི་རྒྱལ་ཁབ་ཕྱི་ནང་གི་མཆོད་མཇལ་བ། མཆོད་མཇལ་བ་ཟེར་ལབ་ན་མཇལ་ཁ་ཞུ་མཁན། དཔེར་ན་ང་ཚོ་ནང་ཆོས་ལ་དད་པ་ཡོད་མཁན་ཡིན་ན་རྒྱལ་བ་རིན་པོ་ཆེ་གི་ད་ལྟ་མི་གི་ག་ས་ཕོ་བྲང་ཨ་ནི་ད་ལྟ་དེ་པོ་ཏཱ་ལ་ཡོད་རེད། ད་ནང་བཞིན་གྱི་ནོར་བུ་གླིང་ཁ་ཡོད་རེད། ཨ་ནི་ད་ནང་བཞིན་གྱི་ཕ་གི་ད་ག་ས་འདུ་ཁང་གོ་མཆོད་ཁང་རྩ་ཆེན་པོ་ཨ་ནི་གཙུག་ལག་ཁང་ཡོད་རེད་བ། དེ་ཚོ་ལ་མཆོད་མཇལ་སླེབས་མཁན་ག་བ་ནས་སླེབས་རེད་ཟེར་ན་ཕྱི་རྒྱལ་ཁག་ནས་ལ་ཕྱི་ལོགས་ནས་ལ་མི་དེ་འདྲའི་མཆོད་མཇལ་ཡོང་མཁན་དང་ཡང་ཨིན་ཇི་ནང་ཊུ་རི་སི་ཟེར་གི་རེད་བ། འདི་འདྲའི་གི་མི་མང་པོ་ཞིག་སླེབས་ཀྱི་ཡོད་རེད་ལབ་རེད། གོ་སོང་བས། ལགས་གོ་སོང་། ཨོ་ཨ་ནི་ད་ནང་བཞིན་གྱི་ཡུལ་སྐོར་བའི་ལ་ཡུལ་སྐོར་བ་ཟེར་ན་ཊུ་རི་སི། ཨ་ནི་ས་ཆ་ག་ས་གཞན་པ་ནས་ལྟ་སྐོར་བྱེད་ཀྱི་སླེབས་མཁན་མི་འདི་ཚོ་མི་ཚོགས་ཧ་ཅང་ཆེ་བ་ཟེར་ལབ་ན། ཨ་ནི་ལྷ་ས་ལ་མི་ཕྱི་ལོགས་ནས་འདྲ་མི་འདྲ་མི་འཛོམས་བྱས་ག་བ་ནས་འཛོམས་ཀྱི་རེད། བོད་ཀྱི་ས་ཆ་ག་བ་ག་ས་ནས་ལྷ་ས་ལ་སླེབས་ཡོང་གི་རེད་ལབ་རེད། ད་ནང་བཞིན་གྱི་ཨ་ནི་བོད་ཀྱི་ཕྱི་ལོགས་ཀྱི་ལུང་པ་དཔེར་ན་ཨ་རི་བཟོ་འདྲ་བོ་དང་སུད་སི་བཟོ་འདྲ་བོ་དང་ཨ་ནི་འཇར་མ་ནི་ཨ་ནི་ཨི་ཊ་ལི་ཧྥ་རན་སི་ད་ནི་ག་རེ་ཡོད་རེད། ནེ་དར་ལེན་ཌི་དེ་འདྲ་མང་པོ་ཡོད་རེད་བ། མ་རེད་པས། ཨོ་དེ་འདྲའི་གི་ད་ནི་དེ་པོར་ཅུ་གལ་ཟེར་བཟོ་འདྲ་བོ་དང་ཨ་ནི་སུའེ་ཌེན་ཟེར་དང་འཛམ་གླིང་ལ་ས་ཆ་མང་ག་ཚོད་རྒྱལ་ཁབ་མང་པོ་ཡོད་རེད་བ། ཨོ་འདི་འདྲའི་གི་མི་དེ་ཚོ་ག་བ་སླེབས་ཀྱི་རེད་ཟེར་ན་ལྷ་ས་ལ་མཆོད་མཇལ་དང་གནས་སྐོར་ཡོང་གི་རེད་ཟེར་ལ་ཧ་གོ་སོང་བ། དེ་འདྲ་སོང་ཙང་ལྷ་ས་ལ་མི་ཚོགས་ཟེར་ལབ་ན་མི་གི་ཚོགས། ཨ་ནི་ག་རེ་ཡོད་ཟེར་ཧ་ཅང་མང་ཆེ་གོ་ལབ་ན་ཧ་ཅང་མང་པོ་འཛོམས་གི་རེད་ལབ་རེད། ཤེས་སོང་བས། ཧོང་ལགས་ཤེས་སོང་རྒན་ལགས། ཨ་ཡ། ཡ་ཡ། ཡ་ཡ། ད་ཁྱེད་རང་ཚོ་ད་ལྟ་གད་མོ་ཞིག་ཤོར་གི་འདུག་ཨ། ད་ངས་ག་རེ་སྟོན་སོང་། རྔན་པ། ད་འགྲིག་ད་ངས་གད་མོ་ཤོར་ཏེ་ད་རྔན་པ་མཐོང་རོགས། ཨ་ནི་ཁྱེད་རང་ཚོ་གདོང་པ་ལུས་བྱས་ཨ་འདྲས་བསྡད་བསྡད་གི་འདུག་ག་རེ་བྱེད་རེད་ད། རྩེད་མོ་རྩེ་ཡིན། ད་ངས་འདི་ཡིན་ད། དེ་རིང་ང་ཚོ་འདི་རྔན་པ་འདི་མེད་པ་བྱས། མདང་དགོང་ངས་ཁྱོད་རང་ཚོར་རྔན་པ་བཏང་ཡིན་པ། ཨ་ཁ་ཚོས། མདང་དགོང་གི་རྔན་པ་འདི་ཁྱོད་རང་ཚོ་གིས་ཡག་པོ་བྲིས་བྱས། གཟའ་ལྷག་པ་སྔོན་ལ་ང་ཚོ་བཏང་ཤོག་ལ། དེ་རིང་ང་ཚོ་རྔན་པ་མེད་པ་བཟོས་བྱས་ཤོག་མདང་དགོང་ག་རེ་ཟེར་ན་ངེད་ཀྱིས་ཁྱོད་རང་ཚོ་ཀློག་ཡས་ཀྱི་དུས་ཚོད་ཏོག་ཙམ་སྤྲད་དགོས་བསམ་སོང་། ཡིན་ན་ལས། ངེད་ཀྱིས་མདང་དགོང་ངས་སློབ་ཚན་ཁྲིད་དེ་མཉམ་དུ་ལ། བདུན་ཕྲག་སྔོན་མའི་གི་སློབ་ཚན་དེ་ངས་ཁྱོད་རང་ཚོ་ལ་འགྲེལ་བཤད་ཞུ་བསྡད་ཡིན་པ་དྲན་གྱི་འདུག་གས། དྲན་གྱི་འདུག་རྒན་ལགས། ཨོ། དེའི་སྐབས་ཀྱི་ནི་དུས་ཚོད་མང་པོ་ཞིག་ངས་ཁ་ས་ཀློག་ཡས་ལ་སྤྲད་ཐུབ་མ་སོང་། དེ་རིང་ང་ཚོ་ཏོག་ཙམ་ཀློག་ཡས་ཡིན་ད། སོ། འགྲིག་སོང་བ། ཡ་ད་ཏོག་ཙམ་ངས་དེ་རིང་ག་རེ་བྱེད་ཡིན་ཟེར་ལབ་ན། ང་ཚོ་འདི་ནང་ལོགས་ལ་སློབ་མ་གསར་པ་ཡོད་བ། གསར་པ། གསར་པ་ཁོང་ཚོ་ལ་ཅིག་ཀློག་བཅུག་གི་ཡིན་ད། འདི་ནང་སློབ་མ་གསར་པ་སུ་ཡོད་རེད་ལབ་ན། སྐར་མ་གཅིག་ཞུ་བ། བདེ་གསལ་རེད་བ། བདེ་གསལ། བདེ་གསལ་གོ་གི་འདུག་གས། ཨོ། བདེ་གསལ་གོ་གི་འདུག་བ། གོ་གི་འདུག་དེ་ཟ་བདེ་གསལ། བདེ་གསལ་ག་རེ་ཟ། བདེ་གསལ་ཤར་ལྷོ་ཁང་གསར་རེད་པས། ག་རེ་རེད། ཤར་ལྷོ་ཁང་གསར་རེད། ཁང་གསར་ཨ་ལས་ཤར་ལྷོ། ཡ་ཡ། ཡ་ད་ངས་རྗེས་ལ་བདེ་གསལ་བདེ་གསལ་ལབ་ཀྱི་ཡིན་ད། འདི་ནང་ལོགས་བདེ་གསལ་གཅིག་མ་གཏོགས་ཡོད་མ་རེད་བ། ཧ་གོ་སོང་བས། ཡ། ནི་དེའི་རྗེས་ལ་ནི་ད་གསར་པ་སུ་ཡོད་རེད། སྐར་མ་གཅིག་དེ་ཨ། བདེ་གསལ་བྱས་ནི། བསྟན་འཛིན་ནོར་འཛིན་ཡོད་པ་བྱས། ཁ་གསར་རེད་པས། ཁང་གསར། ཁང་གསར་བློ་དབྱངས་སྒྲོལ་མ་རེད་པས། རེད་རེད། ཨོ་ཡ། དེ་ནས་དེའི་རྗེས་ལ་བསྟན་འཛིན་དཔལ་སྐྱིད། འདི་ལྟར་བློ་བདེ་བོ་དཔལ་སྐྱིད་ཅེས་རེད་བ། ཡ་ཁྱོད་ཚོ་གསུམ་རེད་འདུག་བ། གསར་པ་རེད་བ། ཡ་ཡ། ཁྱོད་ཚོ་གསུམ་རེ་རེ་བཞིན་ཀློག་ཡས་ན། དང་པོ་དེ་ངས་སྒང་ལ་གསུམ་འདུག་དེ་ལྟ་ཡིན་ད། བདེ་གསལ་རེད་ཤག་བདེ་གསལ་ཁྱོད་རང་གིས་འདི་ཀློག་དང་། འདི་ཡི་གེ་མཐོང་གི་འདུག་བ། ཡི་གེ་མཐོང་གི་འདུག་ཨོ། ཁྱོད་རང་གིས་སྦྱོར་ཀློག་ཅིག་ཀློག་ཨ། དང་པོ་ལ་ད་ལྷ་ས་ན་ན་རོ་ནོ་ར་ནོར་ཟེར་ལབ་ནས་ཀློག་དང་། ང་མིང་ག་རེ་བ། སྦྱོར་ཀློག་རྒྱག་དགོས་རེད་པས། སྦྱོར་ཀློག་ཅིག་རྒྱབ་དང་། ལ་ལྷ་བཏགས་ལྷ། ད། ན་ན་རོ་ནོ། ད་ཞབས་ཀྱུ་དོ་འ་གི་གུ་འི། ག་ལ་བཏགས་གླ་གི་གུ་གླི་ང་གླིང་ལ། ཏོག་ཙམ་ཏོག་ཙམ་འདི་ཟེར་ཏོག་ཙམ་འདི་སྦྱོར་ཀློག་བྱེད་ད། འདི་ག་འདྲ་ཀློག་ཡིན་པ། ན་ན་རོ་ནོ་ར་ནོར། ཨོ་འདི་ཚོ་ཡག་པོ་དཔེ་ཀློག་སོང་། ད་འདི་གཉིས་པ་དེ་ཡིན་ད། ཡིག་ཕྲེང་གཉིས་པ་དེ་ཀློག་ད། ན་ན་རོ་ནོ་ར་ནོར། བ་ཞབས་ཀྱུ་བུ། མ་གི་གུ་མི། འ་འོག་ད་ཞབས་ཀྱུ་དུ་ག་འདུག་མ། ག་འོག་ས་ཞབས་ཀྱུ་སུ་ང་གསུངས། ཇ་ན་རོ་ཇོ། ཤ་ག་ཤགས། ཡ་གི་གུ་ཡི་ད་ཡིས། བ་འོག་ཞ་གི་གུ་ཞི་ན་བཞིན། ན་ན་རོ་ནོ་ར་ནོར། བ་ཞབས་ཀྱུ་བུ། ན་ན་རོ་ནོ་ར་ནོར། བ་ཞབས་ཀྱུ་བུ། མ་གི་གུ་མི་ན་མིན། ན། ག་ང་གང་། ར་འགྲེང་བུ་རེ་ད་རེད། ད་ད་ལྟ་བདེ་གསལ་ལགས་ཀྱིས་དེ་སྦྱོར་ཀློག་ཡག་པོ་དཔེ་བརྒྱབ་སོང་། ད་ཁྱོད་རང་གིས་འགྲེལ་ནས་ཀློག་ད། ཁ་ཐུག་བྱས་ནས་ཀློག་ད། མགྱོགས་པོ་བྱས་ནས་ཀློག་ད། ལྷ་ས་ནོར་བུ་གླིང་ལ། ནོར་བུ་མི་འདུག་མ་སོང་། ཇོ་ཤཱཀ་ཡིད་བཞིན་ནོར་བུ། ནོར་བུ་མིན་ན་གང་རེད། ཡག་པོ་དཔེ་ཀློག་སོང་། བདེ་གསལ་ལགས་ཡག་པོ་དཔེ་ཀློག་སོང་། ཡ་དེའི་རྗེས་ལ་ངས་བང་རིམ་བྱས་ནས་ཞུ་གི་ཡིན་ད། དེའི་རྗེས་ལ་སྒྲོལ་མ་ཡིན་ད། སྒྲོལ་མ། ལགས་སོ། བློ་དབྱངས་སྒྲོལ་མ། གོ་གི་འདུག་པས། སྒྲོལ་མ། གོ་གི་ཏེས་འདུག་དེ་ཡ་འདི་རྗེས་མ་དེ་ཡིན་ད། འདི་ཁྱོད་རང་གིས་དང་པོ་སྦྱོར་ཀློག་ཅིག་ཀློག་ཤོག་བ་ལོ། སྐད་ཆེན་པོ་རྒྱབ་ཀློག་ད། ག་འོག་ན་མ་གནམ་ལ། འ་འོག་ག་ན་རོ་གོ་ར་གོར། ལ་ན་རོ་ལོ། ས་ཙ་བཏགས་སྩ་གི་གུ་སྩི་བ་ས་སྩིབས། བ་འོག་ར་ག་བཏགས་རྒ་ད་རྒས། འདི་ག་འདྲ་ཀློག་ཡིན་པ། ར་ཙ་བཏགས་རྩ་གི་གུ་རྩི་བ་ས་རྩིབས། ན་ད། རྩིབས། ར་ཙ་བཏགས་རྩ་གི་གུ་རྩི་བ་ས་རྩིབས། བ་འོག་ར་ག་བཏགས་རྒ་ད་རྒྱགས། མགོ་ནས་ཀློག་དང་། འདི་ག་རེ་ལབ་ཡིན་པ། བ་འོག་ར་ག་བཏགས་རྒ་ད་རྒྱགས། བ་འོག་ར་ག་བཏགས་རྒ་ཡ་བཏགས་རྒྱ་ད་རྒྱས་ཟེར་ལབ་པ། ཤེས་སོང་བས། ང་མཉམ་དུ་ཀློག་དང་། བ་འོག་ར་ག་བཏགས་རྒ་ཡ་བཏགས་རྒྱ་ད་རྒྱས། བ་འོག་ར་ག་བཏགས་རྒ་ཡ་བཏགས་རྒྱ་ད་རྒྱས། ཨོ་ད་ག་རང་ཡག་པོ་དཔེ་ཀློག་སོང་། ཡ་ད་འདི་ནས་ཡིན་ད། ས་ལ་སཱ། ས་ལ། པ་དང་པས། མ། འ་འོག་ད་བ་དབ། བ་འོག་ར་ག་བཏགས་རྒ་ཡ་བཏགས་རྒྱ་ད་རྒྱས། ཨོ་ཡག་པོ་དཔེ་ཀློག་སོང་། ད་ག་རང་རེད་ཨ། བ་ར་བར། ས་ན་བཏགས་སྣ་ང་སྣང་། བ་འོག་ཀ་ར་བཏགས་ཀྲ། ཤ་གི་གུ་ཤི་ས་ཤིས། ར་ད་བཏགས་རྟ་ག་ས་རྟགས། བ་འོག་ར་ག་བཏགས་རྒ་ཡ་བཏགས་རྒྱ་ད་རྒྱས། ཡག་པོ་དཔེ་ཀློག་སོང་། ད་འོག་ག་འ་གའ། ས་ཀ་བཏགས་སྐ་གི་གུ་སྐི་ད་སྐྱིད། འ་འོག་ཛ་ར་ཛ་ས་བཏགས་རྫ་ན་རོ་རྫོ་མ་ས་འཛོམས། ལ་ལ་ཡོངས་རྫོགས་ཡོངས་རྫོགས་ལབ་ད། ཡོངས་རྫོགས་ལབ་ད། འ་འོག་ཛ། འ་འོག་ཛ་ན་རོ་ཛོ་མ་ས་འཛོམས། ཨོ་ཨོ། པ་འ་གི་གུ་ཡི་ད་ཡིས། པ་འ་གི་གུ་པི་ལབ་བྱས་འགྲིག་གི་རེད། པ་འ་གི་གུ་པི། པ་འ་གི་གུ་པི། ཤ་གི་གུ་ཤི་ང་ཤི་ང་ཤིང་། ས། སྦྱོར་ཀློག་ཡག་པོ་དཔེ་བརྒྱབ་སོང་། ད་ཁྱོད་རང་གིས་འགྲེལ་ནས་ཀློག་དང་འདུག་བྱས་ནས་ཁ་ཐུག་གནམ་ལ་འཁོར་ལོ་རྩིབས་བརྒྱད། ས་ལ་པདྨ་འདབ་བརྒྱད། བར་སྣང་བཀྲ་ཤིས་རྟགས་བརྒྱད། དགའ་སྐྱིད་འཛོམས་པའི་ཞིང་ས། ཡག་པོ་དཔེ་ཀློག་སོང་། ཡ་ཡ། ད་ང་ཚོ་མཐའ་མ་ཡིན་ད། དཔལ་སྐྱིད་ཡིན་ད། དཔལ་སྐྱིད། བསྟན་འཛིན་དཔལ་སྐྱིད། ཡ། འདི་སྦྱོར་ཀློག་རྒྱབ་དང་དང་པོ། ར་ང་རང་། ག་གི་གུ་གི། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ཁ་བ་ཁབ། ད་ན་རོ་དོ་ན་དོན། ཆ་འགྲེང་བུ་ཆེ་ད་ཆེ། མ། བ་འོག་ར་ཇ་བཏགས་རྗ་འགྲེང་བུ་རྗེ་ད་རྗེས། ཡ་གི་གུ་ཡི་ད་ཡིས། ལ། བ་འོག་ཅ་ང་ས་ཅང་། ན་ས་ནས། ག་འོག་ན། ག་འོག་ན་གནང་། ད་འགྲེང་བུ་དེ་ང་དེང་། ཤ་འགྲེང་བུ་ཤེ་ས་ཤེས། བ་ཡ་བཏགས་བྱ། ཡ་ན་རོ་ཡོ་ན་ཡོན། ཏ་ན་བསྟན། ར་ད་བཏགས་རྟ་ག་རྟགས། ཏ་ཞབས་ཀྱུ་ཏུ། ས་བ་བཏགས་བྷ་ཡ་བཏགས་བྱ་ང་བྱང་། བ་འོག་ར་ཙ་བཏགས་རྩ་ན་རོ་རྩོ་ན་བརྩོན། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ད་འོག་ག་ན་རོ་གོ་ས་གོས། སྦྱོར་ཀློག་ཡག་པོ་དཔེ་བརྒྱབ་སོང་། ད་ཁྱོད་རང་གིས་འགྲེལ་ནས་ཀློག་དང་། རང་གི་རྒྱལ་ཁབ་དོན་ཆེད། མ་བརྗེད་ཡིད་ལ་བཅངས་ནས། གནའ་དེང་ཤེས་བྱ་ཡོན་ཏན། རྟག་ཏུ་ སྦྱང་བརྩོན་བྱེད་དགོས། ཡག་པོ་དཔེ་ལ་ཁྱོད་རང་ཚོ་གསུམ་ཀ་གི་སྦྱོར་ཀློག་ཡག་པོ་གནང་སོང་། ད་ནང་བཞིན་གྱི་ལན་འདེབས་ཡག་པོ་དཔེ་བྱས་སོང་། ཡ་ཡ་ཡ། འདི་ཡིན་ད། གནའ་དེང་ཤེས་བྱ་ཡོན་ཏན། ཁྱོད་རང་ཚོ་མཉམ་དུ་ཀློག་ད། གནའ་དེང་། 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 ཤེས་བྱ་ཡོན་ཏན། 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 མཉམ་དུ་ལ། གནའ་དེང་ཤེས་བྱ་ཡོན་ཏན། གནའ་དེང་། གནའ་དེང་ཤེས་བྱ་ཡོན་ཏན། ཨོ། ད་ད་གིན་ངས་ཞུ་བ་ནང་བཞིན་གྱི་གནའ་དེང་ལབ་ན། གནའ་བོ། གནའ་བོ་ལབ་ན་ད་ང་ཚོ་གི་བོད་པའི་གི་སྐད་ཡིག་དང་ཨ་ནི་རིག་གནས་ཨ་ནི་ད་ག་ནང་བཞིན་ག་རེ་ཟེར་བ་རེད། ནང་ཆོས་བོད་པའི་གི་ལོ་རྒྱུས་ཟེར་ན་དེ་ཚོ་ལ་ང་ཚོ་གི་སྲོལ་རྒྱུན་གྱི་རིག་གནས་ཟེར་ལབ་རེད། ད་གནའ་བོའི་གི་སློབ་སྦྱོང་ཤེས་བྱ་ཤེས་ཡོན་ཟེར་ན་གོ་འགྲིག་རེད། གོ་སོང་བ། དེང་ལབ་ན་དེང་རབས་རེད། ད་དེང་རབས་ཀྱི་སློབ་སྦྱོང་དེ་ད་གིན་ངས་ཞུ་བ་ནང་བཞིན་ཚན་རིག་དང་ད་ནང་བཞིན་གྱི་ནི་ག་ས་ཨང་རྩིས་དང་ནི་དབྱིན་ཇི་བྱས་ནི་ཆབ་སྲིད་ཚན་རིག་དང་འདི་འདྲ་མང་པོ་ཞིག་འདུག་དེ་ཚོ་གོ་དགོས་རེད། ཤེས་སོང་བས། ལྷག་པར་དུ་དེང་སང་ང་ཚོ་སྐད་ཆ་བཤད་ཆེད་ལ་འཛུགས་སྐྲུན་ཟེར་བཞིན་འདུག་བ། འོ་དེ་ཚོ་ཚང་མ་ལོ་དེང་རབས་ཀྱི་སློབ་སྦྱོང་རེད། གསལ་པོ་ཆགས་སོང་བ། ཡ་ཡ་ཡ། གསལ་པོ་ཆགས་སོང་། ཡ་ད། སྐར་མ་གཅིག་ཞུ་བ། ད་ངས་སྒང་ནས་མར་ཅིག་བཏང་བྱེད་ཀྱིན་ད། ཡ་བསྟན་འཛིན་མཆོག་ལྡན་ཡིན་ད། བསྟན་འཛིན་མཆོག་ལྡན་གསན་གྱི་འདུག་བས། བསྟན་འཛིན་མཆོག་ལྡན་ལགས་ཀྱིས་འདི་ཉ་མགྲིན་པ་མཉེ་ཟེར་དང་དེ་ནས་ལ་གླིང་ག་དང་ཟེར་གྱི་འདུག་དེ་བར་དུ་སྦྱོར་ཀློག་ཅིག་བྱེད་ད། ན་འགྲེང་བུ་ནེ། འ་འོག་ག་ན་རོ་གོ་ར་གོར། ད་ཞབས་ཀྱུ་དུ། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ད་འོག་མ་ང་དབང་། ས་ག་བཏགས་སྒ་ཞབས་ཀྱུ་སྒུ། ཕ་ར་བཏགས་ཕྲ་འགྲེང་བུ་ཕྲེ་ང་ཕྲེང་། ར་གི་གུ་རི་མ་རིམ། བ་ཡ་བཏགས་བྱ་ན་བྱོ་ན་བྱོན། ག་ཡ་བཏགས་ག་གི་གུ་གི། ད་འོག་པ་ཡ་བཏགས་བྱ་ར་བྱར། ག་ལ་ལ་ལ། འདི་པ་རེད་པས། ད་བ་ཡ་བཏགས་ཡ་ར་ཡར། བ་འོག་ཞ་ཞབས་ཀྱུ་བཞུ། ག་ས་བཞུགས། ག་འོག་ན་ས་གནས། ན་རོ་ནོ་ར་ནོར། བ་ཞབས་ཀྱུ་བུ། ག་ལ་བཏགས་གླ་གི་གུ་ལི་ང་གླིང་། ག་འ་ད་ང་གདང་། དེ་ཟེར། ཁྱོད་རང་གིས་འདི་ཡན་ཆད་སྦྱོར་ཀློག་བྱེད་ད། ཉ་འགྲེང་བུ་ཉེ། ཨོ། ཉ་འགྲེང་བུ་ཉེ། ཨོ་འགྲིག་སོང་འགྲིག་སོང་། ཨ་ནི་ད་འགྲེལ་འདེད་བྱེད་ཁ་ཐུག་ཅིག་ཀློག་ད། ཉེ་འཁོར་དུ་རྒྱལ་དབང་སྐུ་ཕྲེང་རིམ་བཞིན་གྱི་དབྱར་ཁར་བཞུགས་ནས་ནོར་བུ་གླིང་ག་དང་། འགྲིག་སོང་། ཡག་པོ་དཔེ་ལགས་སོ། ཉེ་འཁོར་དུ་རྒྱལ་དབང་སྐུ་ཕྲེང་རིམ་བཞིན་གྱིས། རིམ་བཞིན་ཟེར་རིམ་ཟེར་ན་རྒྱལ་བ་སྐུ་ཕྲེང་དང་པོ་ནས་14པ་མཉམ་དུ་སླེབས་ཡོད་མ་རེད་བ། ཕེབས་ཡོད་མ་རེད་བ། དང་པོ་རྒྱལ་བ་སྐུ་ཕྲེང་དང་པོ་ཕེབས། དེའི་རྗེས་ལ་སྐུ་ཕྲེང་གཉིས་པ་ཕེབས། དེའི་རྗེས་ལ་གསུམ་པ། ཨ་ནི་བཞི་པ་ལྔ་པ་རིམ་གྱིས་ནི་ཕེབས་ཡོད་མ་རེད། ཕེབས་རེད་མ་རེད། རེད། རྒྱལ་བ་སྐུ་ཕྲེང་དང་པོ་ནས་14པ་དེ་མཉམ་དུ་ཕེབས་རེད། རྒྱལ་བ་སྐུ་ཕྲེང་དང་པོ་ཕེབས། ཨ་ནི་དེའི་རྗེས་ལ་གཉིས་པ་ཕེབས། དེའི་རྗེས་ལ་གསུམ་པ་ཕེབས། ག་འདྲས་ཕེབས་རེད། བང་རིམ་བྱས་ནས། ཨོ་བང་རིམ་བྱས་ནས་ཕེབས་རེད་བ། དེ་འདྲ་སོང་ཙང་འདི། རྒྱལ་དབང་སྐུ་ཕྲེང་རིམ་ཟེར་རིམ་ཟེར་ན་རིམ་པས་བྱས་ནས། བྱོན་ཟེར་ལབ་ན་ཕེབས་པའི་སླེབས་པའི་དོན་ཕེབས་པའི་དོན་རེད། ཧ་གོ་སོང་བས། རྒྱལ་དབང་སྐུ་ཕྲེང་རིམ་བྱོན་ཟེར་མགོ་ཚོས་སོང་བས། མགོ་ཚོས་སོང་། ཨོ་ཡ། ཡང་འགྲིག་སོང་། དེ་ནས་ཆུང་དུས་ཀློག་ཚར་བ་བྱས། དེ་ནས་སྐར་མ་གཅིག་ཞུ་བ། དེ་ནས་ངེད་ཀྱིས་སུ་ཀློག་ཆོག་ཡ་ད་བསྟན་འཛིན་དོན་གྲུབ་ལགས་ཅིག་ཡིན་ད། བསྟན་འཛིན་དོན་གྲུབ་ལགས། བསྟན་འཛིན་དོན་གྲུབ་གོ་གི་འདུག་པས། གོ་འདུག་རྒན་ལགས། བསྟན་འཛིན་དོན་གྲུབ་ཀྱིས་འདི་ཆུ་ཟེར་དེ་མཐོང་འདུག་བ། མཐོང་གི་འདུག་ཨོ་འདི་ནས་ཁྱོད་རང་གིས་འདི་སློབ་གྲྭ་ཁག་བསྐྱངས་ཡོད་ཟེར་འདི་བར་དུ་སྦྱོར་ཀློག་བྱེད་ད། ལགས། ཆ་ན་རོ་ཆོ་ས་ཆོས། ཀ་ཡ་བཏགས་ཀྱ་ཡ་ཀྱི། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་འོག་ཉ་འགྲེང་བུ་ཉེ་ར་གཉེར། བ་ཡ་བཏགས་བྱ་ཡ་ཞབས་ཀྱུ་ཡུ་ས་ཡུལ། ག་འོག་ད་ན་གདན་ས། འ་འོག་བ་ར་བཏགས་བྲ་ས་བྲེལ། ས་བ་བཏགས་སྤ་ཡ་ཞབས་ཀྱུ་སྤུ་ང་ས་སྤོང་། ས་འགྲེང་བུ་སེ་ར། ད་འོག་ག་འ་དགའ། ལ་ད་བཏགས་ལྡ་ན་ལྡན། ས་མ་བཏགས་སྨ་ན་སྨན། ར་ཙ་བཏགས་རྩ་གི་གུ་རྩི་ས་རྩིས། ཁ་ང་ཁང་། ད་གི་གུ་དི། མ་གི་གུ་མི་ན་མིན། ཆ་ག་བཏགས་ག་འགྲེང་བུ་གེ་ར་གེར། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་འོ་ཟེ་གྲྭ། ཁ་ག་ཁག། ཀ་ཡ་བཏགས་ཀྱ་ང་བསྐྱངས། ཡ་ན་རོ་ཡོ་ད་ཡོད། ཨོ་འགྲིག་སོང་། ད་ཁྱོད་རང་གིས་འགྲེལ་ནས་ཀློག་ཨ། ལགས། ཁྱོད་ཀྱིས་སློབ་གཉེར་གྱི་ཡུལ་གདན་ས། ཁྱོད་འགྲིག་སོང་འགྲིག་སོང་། ཁྱོད་ཀྱིས་སློབ་གཉེར་བྱ་ཡུལ་གདན་ས་འབྲས་སྤུངས་སེ་ར་དགའ་ལྡན་ཟེར་ལ། ཁྱོད་ཀྱིས་སློབ་གཉེར་བྱ་ཡུལ་ཧ་གོ་སོང་ངས། ཀློག་ད། ཨོ་ཁེ། ཁྱོད་ཀྱིས་སློབ་གཉེར། ལ་ལ། ཁྱོད་ཀྱིས་སློབ་གཉེར་བྱ་ཡུལ་གདན་ས་འབྲས་སྤུངས། འབྲས་སྤུངས་འབྲས་འབྲས། འ་བ་ར་བཏགས་འབྲ་ས་འབྲས། སེ་ར་དགའ་ལྡན་སྨན་རྩིས་ཁང་། སྨན་རྩིས་ཁང་། སྨན་རྩིས་ཁང་མ་རེད་ད། སྨན་རྩིས་ཁང་རེད། སྨན། ས་མ་བཏགས་སྨ་ན་སྨན། ལགས། དེ་བསྟན་འཛིན་དོན་གྲུབ་ཁྱོད་ཀྱི་འབྲོག་པ་གི་སྐད་འདྲ་བོ་རྒྱག་དང་སྨན་རྩིས་ཁང་ཟེར་ལབ་ཡོང་དང་། ས་མ་བཏགས་སྨ་ན་སྨན། སྨན་རྩིས་ཁང་། སྨན་རྩིས་ཁང་ཨ་ནི། སྨན་རྩིས་ཁང་། དེ་མིན་སྒེར། དེ་མིན་སྒེར་སློབ་གྲྭ་ཁག་ཀྱང་ཡོད། ཨོ་ཡག་པོ་དཔེ་ལགས་སོ། དེ་མིན་སྒེར་སློབ་གྲྭ་ཁག་ཀྱང་ཡོད་ཟེར། འདི་ལ་ར་རྗེས་འཇུག་ཡོད་རེད་ཡོད་མ་རེད། སྒེར་ཟེར་དེ་འདུག་བས། དེ་འདྲ་ཡོད་པ། ར་རྗེས་འཇུག་ཡོད་པ་སོང་ཙང་སྒེར། ར་སྒྲ་ཐོན་དགོས་རེད་བ་མ་རེད་པས། ཁྱོད་ཚོ་ལབ་དང་སྒེར་ལབ་དང་། སྒེར། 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 འདི་གི་ལྕེ་ལེ་འདུག་བ། ལྕེ་ལེ་དེ་ཏོག་ཙམ་འདར་སིག་འདྲ་བོ་རྒྱག་དགོས་དང་སྒེར། ཧ་གོ་སོང་བས། སྒེར། སྒེར། འོང་དེ་བྱས། ཨོ། ཨ་ནི་ད་ནང་བཞིན་གྱི་འོང་ད་འགྲིག་སོང་འགྲིག་སོང་ཡ། དེ་མིན་སྒེར་སློབ་གྲྭ་ཁག་ཀྱང་ཡོད་ཟེར་ལ། གཞུང་གི་སློབ་གྲྭ་དེ་འདྲ་ཡོད་པ་མ་ཟད། མི་སྒེར་པར་སོ་སོ་གིས་འཛུགས་སྐྲུན་བྱས་པའི་གི་སློབ་གྲྭ་ཁག་ཡོད་ཟེར་ལབ་རེད། ཡ་འགྲིག་སོང་། དེ་ནས་ད་སྐར་མ་གཅིག་ཞུ་ཨ། ང་ཚོ་འདི་ནང་ལོགས་ལ་འདི་ཡོད་རེད་བ། ད་བསྟན་འཛིན་ལྷ་སྒྲོན་ཡོད་མ་རེད་བས། ང་ཚོ་འདི་སྔོན་ཅིག་ཡོད་སོང་ཡོད་མ་རེད་བ། ཨ་ལས་ཡ་ཡ་ད་འགྲིག་ཤག་དེ་ནས་ད་བསྟན་འཛིན་བློ་གསལ་ལགས་ཡིན་ད། བསྟན་འཛིན་བློ་གསལ་ལགས་ཀྱིས་འདི་ནས་ཕར་སྦྱོར་ཀློག་བྱེད་ད། ལ་དང་ལྷ་ཟེར་བཞིན་འདུག་ཨ། འདི་གི་ཞ་གི་གུ་ཞི་ང་ཞིང་ཟེར། ཨོ་སྦྱོར་ཀློག་བྱེད་ད། སྦྱོར་ཀློག་བྱེད་ད། ལ་དང་ལྷ། ས་ར་སར། གའོ་ན་མ་གནམ། གའོ་ཤ་གི་གུ་ཤི་ས་ཤིས། བའོ་ས་གི་གུ་སི་ལ་སིལ། ཐ་ར་བཏགས་ཐྲ་ན་རོ་ཐྲོ་ད་ཐྲོད། ས་ཉ་བཏགས་སྙ་ན་རོ་སྙོ་མ་སྙོམས། ཞ་གི་གུ་ཞི་ང་ཞིང་། ཨོ་ད་འདྲེས་ནས་ཀློག་ད། ལྷ་སར་གནམ་གཤིས་བསིལ་དྲོད་སྙོམས་ཤིང་། ཨོ། གནམ་གཤིས་བསིལ་དྲོད་སྙོམས་ཟེར་ན་ཧ་གོ་སོང་བས། བསིལ་ལབ་ན་གྲང་མོ་གོ་འགྲིག་གི་རེད། དྲོད་ལབ་ན་ཚ་བོ་བཟོ་འདྲ་བོ་ཞིག་ཨོ། ཚ་བོ་ཚ་བོ་མ་ཡིན་པ་གྲང་མོ་མ་ཡིན་པ། ལྷ་ས་ལ་གནམ་གཤིས་ཡག་པོ་འདུག་ལབ་ཡོད་རེད། ཨོ་ཚ་གྲང་མཉམ་པོ། ད་ང་ཚོ་ཁ་སྐད་ལབ་པ་ན་གནམ་གཤིས་ཚ་གྲང་མཉམ་པོ་ཟེར་དེ་རེད། ཤེས་སོང་བ། ཨོ་དེ་རེད། ཡ། དེ་ནས་ཡ་བསོད་ནམས་ཆོས་སྒྲོན་ཡིན་ད། བསོད་ནམས་ཆོས་སྒྲོན་གོ་གི་འདུག་གོ་གི་འདུག་བསོད་ནམས་ཆོས་སྒྲོན་གྱིས་སུ་ལབ་བཞིན་འདུག་བ། འདི་ནས་ཁྱོད་རང་གིས་འདས་པ་དེར་སྦྱོར་ཀློག་བྱེད་ད། བ་ས་བས་ཟེར་དེ་ནས། ས་ཞབས་ཀྱུ་སུ། ས་ཞབས་ཀྱུ་སུ། ཡ་གི་གུ་ཡི་ན་ཡིན། ཡ་ང་ཡང་། ས་འགྲེང་བུ་སེ་མ་ས་སེམས། ལ་ཞ་གི་གུ་ཞི། བའོ་ད་འགྲེང་བུ་དེ། འ་གི་གུ་འི། ས་ན་བཏགས་སྣ་ང་སྣང་བ། ས་ད་བཏགས་སྡ་འགྲེང་བུ་དེ་ར་སྟེར། བ་ས་བས། སུ་ཡིན་ཡང་སེམས་ལ་ཞི་བདེ་སྣང་བ་སྟེར་བས། ཨོ་འདི། སུ་ཡིན་ཡང་སེམས་ལ་ཞི་བདེ་གི་སྣང་བ་སྟེར་བས། སྟེར་ཟེར་ན་ངས་ད་གིན་ག་རེ་ཞུས་སོང་། སྤྲད་པའི་དོན་ཞུ་ཡིན་པ། ག་ལབ་རེད། ལྷ་ས་ལ་མི་སུ་འདྲ་བ་ཞིག་སླེབས་པ་ཡིན་ན་རང་བཞིན་གྱི་སེམས་ལ་ཚོར་བ་ག་རེ་སྤྲད་ཀྱི་རེད། ཞི་བདེ། ཞི་བདེ་ཟེར་ན་དབྱིན་ཇི་ནང་པིས་ཟེར་དེ་རེད། འོ་དེ་འདྲའི་གི་ཚོར་བ་ཞིག་སྤྲད་ཀྱི་ཡོད་རེད་ལབ་རེད། ཧ་གོ་སོང་བ། དཔེར་ན་ང་ཚོ་འདི་ད་ལྟ་ས་ཆ་གཅིག་འགྲོ་བ་ཡིན་པ་ན་ཞེད་སྣང་ཚ་བོ་དང་དངངས་སྐྲག་ཚ་བོ་ཡོད་ན་ནམ་ཡང་དེ་འགྲོ་གི་མ་རེད་བ་ཡ། ཡང་ས་ཆ་གཅིག་འགྲོ་ན་སྐྱིད་པོ་ཧ་ཅང་གི་མི་མང་པོ་འཛོམས་ས་ཧ་ཧུ་ཅིག་འགྲོ་ས་ཡོད་པ་ན་རྗེས་ལ་ཡང་སེ་ཡང་སེ་དེ་ལ་འཆམ་འཆམ་འགྲོ་གི་རེད་འགྲོ་གི་མ་རེད། ལ་འགྲོ་གི་རེད་རྒན་ལགས། ཨོ་ལྷ་ས་ཟེར་དེ་མི་སུ་འདྲ་ཞིག་སླེབས་པ་ཡིན་ན་སེམས་ལ་རང་བཞིན་གྱི་ཞི་བདེ་བག་ཕེབས་འགྲོ་བ་ཞིག་སླེབས་ཀྱི་རེད། དེ་འདྲ་སོང་ཙང་བོད་ཀྱི་ས་ཆ་ག་བ་ག་ས་ནས་རེད། རྒྱལ་ཁབ་ཕྱི་ལོགས་ནས་མི་འདྲ་མི་འདྲ་དེ་འདྲའི་མང་པོ་ཞིག་ལྷ་ས་ལ་ཡོང་གི་ཡོད་རེད་ལབ་རེད། མགོ་ཚོས་སོང་བས། དེ་འདྲ་སོང་ཙང་ལྷ་ས་ལ་ཡུལ་སྐོར་བ་ཟེར་ལབ་ན་ཕྱི་ལོགས་ནས་ཊུ་རིསི་ཕྱི་ལོགས་ནས་མི་སླེབས་མཁན་དེ་ཚོ་གི་མི་ཚོགས་ཧ་ཅང་གི་ཆེན་པོ་ཡོད་རེད་ཟེར། མི་མང་པོ་ཞིག་འཛོམས་ཀྱི་ཡོད་རེད་ཟེར། འོ་དེ་རེད། ཡ་ཏིས་ཟེར་ད་ཏིས་ལྷག་སོང་བ། ད་སྐར་མ་གཅིག་ཞུ་བ། ཡ་ད་ནོར་འཛིན་ལགས་ཡིན་ད། ནོར་འཛིན་ལགས་ཅིག་ཀློག་ཤོག་ད། ནོར་འཛིན་ལགས་བ་ན་རོ་བོ་ད་བོད་ཟེར་བཞིན་འདུག་དེ་ནས་ཁྱོད་རང་གིས་མཆོད་མཇལ་བ་དང་ཟེར་བཞིན་འདུག་འདི་པར་ཀློག་ད། བ་ན་རོ་བོ་ད་བོད། ཡ་ཞབས་ཀྱུ་ཡུ་ལ་ཡུལ། ས་ད་བཏགས་སྡ་ན་རོ་སྡོ་ད་སྡོད། ས་མ་བཏགས་སྨ་ད་སྨད། བ་ར་བར། གའོ་ས་ཞབས་ཀྱུ་སུ་ན་གསུམ། ད་ང་དང་། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ཁ་བ་ཁབ། ཕ་ཡ་བཏགས་ཕྱ་གི་གུ་ཕྱི། ན་ག་ནང་། ག་གི་གུ་གི། ནའོ་ཆ་ན་རོ་ཆོ་ད་ཆོད། མའོ་ཇ་ལ་མཇལ། བ་ད་ང་དང་། འགྲིག་སོང་འགྲིག་སོང་། ཡ་ད་འདི་འགྲེལ་འདོད་འགྲེལ་ལུགས་ཅིག་ཀློག་དང་། འགྲེལ་འདོན་བྱས་ནས་ཀློག་ན། བོད་ཡུལ་སྟོད་སྨད་བར་གསུམ་དང་། རྒྱལ་ཁབ་ཕྱི་ནང་གི་མཆོད་མཇལ་བ་དང་། ཨོ། བོད་ཡུལ་སྟོད་སྨད་བར་གསུམ་དང་། རྒྱལ་ཁབ་ཕྱི་ནང་གི་མཆོད་མཇལ་བ། རྒྱལ་ཁབ་ཕྱི་ནང་ཟེར་ན་རྒྱལ་ཁབ་བོད་རྒྱལ་ཁབ་ངོས་འཛིན་བྱས་པ་ན། བོད་རྒྱལ་ཁབ་ཀྱི་ནང་སུ་རེད། བོད་པ་རེད་བ། བོད་པ་ཆུང་ཆུང་ཡོང་གི་ཡོད་རེད། རྒྱལ་ཁབ་ཀྱི་ཕྱི་ལོགས་ནས་ལབ་ན་དཔེར་ན་རྒྱ་མིའི་བཟོ་འདྲ་བོ་དང་ད་ནང་བཞིན་གྱི་ཨ་ནི་ཨ་རི་རེད། རེད། ད་གིན་ཞུས་པ་ནང་བཞིན་གྱི་ཨ་ནི་ཧྥ་རན་སི་རེད། དེ་ནི་ཕར་འགྲོ་ནས་སུའི་ཌེན་བྱས་ཨ་ནི་འཇར་མ་ནི་བྱས་ཨ་ནི་ཨི་ཊ་ལི་དང་མང་པོ་ཡོད་རེད་བ། ཨོ་དེ་ཚོ་གི་ལུང་པ་ཕྱི་ལོགས་ཀྱི་མི་དེ་ཚོ་ཡང་ལྷ་སར་སླེབས་ཀྱི་ཡོད་རེད་ལབ་རེད། མཁྱེན་སོང་བས། ཡ་ཡ། དེ་ནི་ཡ་ད་སྐལ་བཟང་ཆོས་སྒྲོན་ཡིན་ད། སྐལ་བཟང་ཆོས་སྒྲོན་གྱི་མཐའ་མ་དེ་ཀློག་ད། འདི། ཡ་ཞབས་ཀྱུ་ཡུ་ལ་ཡུལ། ས་ཀ་བཏགས་སྐ་ན་རོ་སྐོ་ར་སྐོར། བ་གི་གུ་བི། མ་གི་གུ་མི། ཐ་ན་རོ་ཐོ་ག་ས་ཐོག་ཧ་ཅ་ང་ཅང་། ཆ་འགྲེང་བུ་ཆེ་འ་ན་རོ་འོ་ཆེ། ཡུལ་སྐོར་བའི་མི་ཚེ་ཧ་ཅང་ཆེའོ། མི་ཚེ་ལ་ཡིན་པས། མི་ཚོགས། ཨོ། ཡུལ་སྐོར་བའི་མི་ཚོགས་ཧ་ཅང་ཆེའོ། འོ་འདྲ་སོ། ཡུལ་སྐོར་བ་ལབ་ན་ཧ་གོ་སོང་བས། ཡུལ་སྐོར་བ་ལབ་ན་ཕྱི་ལོགས་ནས་ལ་ལྟད་མོ་ལྟ་མཁན་སླེབས་མཁན་ཨིན་ཇི་ནང་ཊུ་རི་སི་ཊི་ཟེར་གི་འདུག་འོ་དེ་རེད། ཡུལ་སྐོར་བ་ཟེར་ན་ཧ་གོ་སོང་བ། ཨོ་དེ་ལབ་རེད། ཨོ། ཡ་དེ་རེད། ད་དེ་རིང་ང་ཚོ་འདི་ནས་ཚར་བ་བྱེད། ད་དེ་ཟེར་ངས་ཡང་བསྐྱར་གཅིག་ཀློག་ཆོག་ནི་དེ་བཞག་བཞག་འོ། ཡ་ཚེ་རིང་སྐལ་བཟང་ཡིན་ད། ཚེ་རིང་སྐལ་བཟང་གོ་གི་འདུག་བས། གོ་གི་འདུག་ཡ་ཡ། ད་ཚེ་རིང་སྐལ་བཟང་གིས་ཁྱོད་རང་གིས་ཡང་བསྐྱར་མགོ་ནས་མར་ཀློག་བཞག་འགྲིག་གི་རེད། འདི་ནས་མར་སྦྱོར་ཀློག་བྱེད་འདེབས་པ་ཀློག་དང་། ནོར་བུ་གླིང་ག་དང་ཟེར་འདུག་དེ་བར་ཀློག་དང་། སྦྱོར་ཀློག་དང་། སྦྱོར་ཀློག་བྱས་ནས། ཡ་འགྲེང་བུ་ཡེ། འོ་ག་ན་རོ་འོགོ་ར་འོགོར། ད་ཞབས་ཀྱུ་དུ། ར་ཀ་བཏགས་རྐ་ཡ་བཏགས་རྐྱ་ལ་རྐྱལ། ད་འོ་བ་ང་བའང་། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ཕ་ར་བཏགས་ཕྲ་འགྲེང་བུ་ཕྲེ་ང་ཕྲེང་། ར་གི་གུ་རི་མ་རིམ། ཕ་ཡ་བཏགས་ཕྱ་ན་རོ་ཕྱོ་ན་ཕྱོན། ག་ཡ་བཏགས་གྱ་གི་གུ་གྱི། ད་འོ་བ་ཡ་བཏགས་བཡ་ར་བཡར། ག་འ་གི་གུ་གི། བ་འོ་ཞ་ཞབས་ཀྱུ་བཞུ། ག་ས་བཞུགས། ག་འོ་ན་ས་གནས། ན་ན་རོ་ནོ་ར་ནོར། བ་ཞབས་ཀྱུ་བུ། ཀ་ལ་བཏགས་ཀླ་གི་གུ་ཀླི་ང་གླིང་། ག་ད་ང་དང་། ཨ་ནི། ཉེ་འཁོར་དུ་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་དབྱར་ཁའི་བཞུགས་གནས་ནོར་བུ་གླིང་ག་དང་། ཨོ། ད་ལྟ་མགོ་ཚོས་སོང་བ། ཉེ་འཁོར་དུ་ཟེར་ལྷ་ས་གི་ཉེ་འགྲམ་ལ་ལབ་རེད། རྒྱལ་བ་སྐུ་ཕྲེང་རིམ་བྱོན་ཟེར་ན་རྒྱལ་བ་སྐུ་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་ད་གིན་ཞུས་ཡིན་པ་རིམ་པས་བྱས་ནས་ཕེབས་པའི་ཨ་ནི་ཁོང་རྣམ་པ་ཚོ་གི་ནམ་དུས་བཞི་ནང་ལོགས་ནས་དབྱར་ཁ་གི་བཞུགས་གནས་གི་བཞུགས་ས་ནོར་བུ་གླིང་ག་ཡོད་རེད། ག་བ་ཡོད་རེད་ཟེར་ལབ་ན་ལྷ་ས་ཡོད་རེད་ལབ་རེད། འགྲིག་སོང་བས། ཧ་གོ་སོང་བ། ཡ་ཡ། ད་འདྲ་བྱས། ད་ང་ཚོ་དེ་རིང་སློབ་ཚན་ཁྲིད་ཡ་ངས་འདིར་བཞག་གི་ཡིན། ཁྱོད་རང་ཚོ་གི་ནང་ལ་ག་ཚོད་སློབ་དེབ་ཡོད་རེད་བ། སློབ་དེབ་མེད་ན་ཁྱད་མ། ངས་ད་ལྟ་ང་ཚོ་གི་ནང་ལས་བསྐུར་ས་ཞིག་རེད་བ། ཨེ་སའིན་མེན་ཊི། དེ་ལ་ངས་ཀྱི་ང་ཚོ་སློབ་དེབ་འཛིན་གྲྭ་བཞི་པའི་གི་སློབ་དེབ་ང་ཚོ་PDF་ཡོད་རེད་བ། ཨོ་དེ་ངས་ཕ་གིར་བཞག་གོ། ཁྱོད་རང་ཚོ་གི་སྐད་ཡིག་སློབ་དེབ་མེད་ན་གློག་ཀླད་ནས་མར་ལེན་ལ་ཕབ་ལེན་བྱེད། གོ་སོང་བ། ལགས་སོ། ཧ་གོ་སོང་བས། སློབ་དེབ་ཡོད་ན་ཡག་པོ་རེད་བ། ཡ་ཡ། ཨ་ནི་སློབ་ཚན་ཁྲིད་དེ་ངས་འདིར་བཞག་བཞག་གོ། ནམ་རྒྱུན་ང་ཚོ་སློབ་ཚན་ཁྲིད་ཚར་བའི་རྗེས་ལ་ང་ཚོ་གི་ད་ལྟ་དེ་བཱའི་བཱའི་དང་ཊ་ཊ་ཟེར་ཡོད་དེ་མ་ཡིན་པ་བྱས་བྱས་ང་ཚོ་འདི་ཡིན་ད། བདེ་མོ་བྱོས་ལབ་ཤོག་གོ་སོང་བས། ཁྱོད་རང་ཚོས་ང་ལ་རྒན་ལགས་བདེ་མོ་བྱོས་ལབ་རོགས། ངས་ཀྱིས་ཁྱོད་རང་ཚོ་ལ་བདེ་མོ་བྱོས་ལབ། གོ་སོང་བས། ཧ་གོ་སོང་བས། བདེ་མོ་བྱོས་ལབ་ན་ང་ཚོ་བོད་པའི་གི་སྐད་རེད། སྐད་རང་རྣལ་མ་ཟེར་དགོས་རེད་བ། སྐད་རེད། ནམ་རྒྱུན་ང་ཚོ་བོད་ལ་ཡིན་པ་ན་བདེ་མོ་བྱོས་ཡ་བདེ་མོ་བྱོས་ལབ་རེད། ད་ང་ཚོ་ཕྱི་ལོགས་སླེབས་ཚར་བའི་རྗེས་ལ་ནི་བཱའི་བཱའི་དང་ནི་ཊ་ཊ་ཆ་ཆ་ཆགས་འགྲོ་གི་འདུག་མ་རེད་པས། ཁྱོད་རང་ཚོས་ང་ལ་ནི་བདེ་མོ་བྱོས་ལབ་ཡ་རེད། ངས་ཁྱོད་རང་ཚོ་ལ་བདེ་མོ་ཟེར་ཞུ། འགྲིག་སོང་བས། ཡ་ཡ། ད་ངས་དེ་རིང་སློབ་ཚན་ཁྲིད་དེ་འདིར་བཞག་བཞག་གི་ཡིན། ཚང་མ་བདེ་མོ་བྱོས། ཨ་ནི་བདུན་ཕྲག་རྗེས་མ་ལ་ང་ཚོ་མཇལ་ཡོང་། རྣམ་པ་ཚོ་བདེ་མོ་བྱོས། ཚེ་རིང་ལགས། ཡ་ཡ། ལགས་སོ། ཡ་ཡ་ཡ། རྗེས་མ་མཇལ་ཡོང་། རྗེས་མ་མཇལ་ཡོང་། ཟུར་འཇོག་གནང་དགོས། བདུན་ཕྲག་རྗེས་མ་ལ་མཇལ་ཡོང་། ཟུར་འཇོག་གནང་དགོས་རྒན་ལགས། ཟུར་འཇོག་གནང་དགོས་རྒན་ལགས། རྗེས་མ་མཇལ་ཡོང་།